ནས་བྱས་ནས་གླིང་རིན་པོ་ཆེ་ཆིབས་བསྒྱུར་གནང་ནས་བྱས་ནས་ཨ་ནི་དེ་ནས་མར་ད་ཅིག་ན་ནིང་ར་ཕྲུ་གུ་ལྟ་མཁན་གྱི་ཚོགས་པ་དེ་བྱས། སྨན་ཞབས་པ་དེ་བྱས་ར། ཨ་ནི་ཟ་ཁང་ལས་ཀ་བྱེད་མཁན་དེ་ཚོ་ཟ་ཁང་མགྲོན་ཁང་ལས་ཀ་བྱེད་མཁན་ཁོང་ཚང་ལོག་ད་ཧུར་ཐག་འབད་ཐག་བྱས་ཏེ་དེ་ན་ཁྱེད་ཚོ་གནས་སྟངས་ཛ་དྲག་གི་གནས་སྟངས་ཅིག་ནས་ཐར་བྱས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལྟ་ཤུགས་རྒྱག་ཡ་དེ་ཚང་མ་ག་རེ་རྒྱག་དགོས་པ་ཟེར་ན་ད་ཁང་པ་དེ་ཉམས་གསོ་ཚར་ཡ་ལ་ཤུགས་རྒྱག་དགོས་ཡོད་རེད། ད་ལྟ་ཁོང་ཚོ་རྒྱུན་ལས་ཚོས་རེ་བ་རྒྱག་ཡ་བྱས་པ་ཡིན་ན་ལོ་གསར་གྱི་སྔོན་ལ་ཡང་ཆ་ཚང་ཅིག་ཚར་ཐུབ་ཡ་གི་རེ་བ་རྒྱག་གི་འདུག་ད་འདི་ཚར་ཚར་བའི་རྗེས་ལ་ད་ཡོང་འབབ་ད་ཡོང་འབབ་རང་མ་གཏོགས་ཅིག་ཡོང་མ་རེད་ས། ཡིན་ནའི་བུ་ལོན་ཕལ་ཆེར་ལོ་10་ཞིག་སྤྲད་པ་ཆགས་ཀྱི་རེད། ད་བུ་ལོན་ཡོད་བསྡད་པ་དེ་དེ་དེ་ས་ཡ་བཞི་ལྷག་ཅིག་ཆགས་ས་རེད། ཨ་ནི་དེ་གས་དེ་ད་ལྟའི་གི་རྒྱུན་ལས་ཚོས་ཀྱི་ཚོང་ལ་མ་སོང་ནས་རྩིས་སྐོར་སྟངས་དེ་ཨ་ནི་ལོ་གཅིག་ནང་ལོགས་ལ་འབུམ་དྲུག་ཅིག་ཡོང་འབབ་ཡོང་ཐུབ་ཡ་གི་རེ་བ་དང་དེའི་ནང་ལོགས་ནས་ཨ་ནི་ཡང་དེ་ད་ཚོགས་ཁང་གི་སྟངས་འཛིན་བྱེད་ཡ་རེད། འཛིན་སྐྱོང་བྱེད་ཡ་དང་དེ་ཚོའི་གི་འགྲོ་སོང་མ་ཕུད་པའི་གི་ལོ་གཅིག་ནང་ལོགས་ལ་ད་འབུམ་བཞི་བཞི་ཞིག་ཕར་བུ་ལོན་སྤྲད་ཐུབ་པ་ཡིན་ན་ལོ་10་ནང་ལོགས་ལ་བུ་ལོན་སྤྲད་ཐུབ་ཡ་གི་རེ་བ་བཟོ་ཞིག་འདུག་ད་ལྟ་དེ་ཁོང་ཚོ་རྩིས་དེ་དམའ་པོ་རྒྱག་གི་ཡིན། ད་ནིའུ་ཡོག་ནིའུ་ཡོག་སི་ཊི་ལས་རིམ་རྫོགས་ཡ་ཞིག་མི་འདུག་ཡང་ང་ཚོས་འདུག་བསམ་སྟངས་འདི་ཚོ་བསམ་པ་ནིའུ་ཡོག་ནས་ཌི་སི་ལ་ག་ཚོད་སྤོས་ཡིན་ན་བསམ་སྟངས་འདི་ང་ཚོ་འདི་ཁོང་ཁྱོད་ཚོ་དེ་ནས་མགྲོན་ཤོག་ཅིག་ཡོང་གི་འདུག་མགྲོན་ཤོག་ཅིག་ཡོང་གི་འདུག་ལོ་གང་ཚང་དེ་ནིའུ་ཡོག་རང་སྐོར་ཡང་བྱས། ང་ཡོང་ནས་བྱས་ཏེ་ཁོ་ཚོ་ལ་ཕལ་ཆེར་གཟའ་སྤེན་པ་ཉི་མ་ཆ་ཚང་སུ་རེད། ང་དུས་ཡིན་ནས་ད་དོན་གཅོད་བཅར་ཐུབ་མི་འདུག་ད་ཀུན་དགའ་ལགས་ཚབ་བཏང་གི་ཡིན། ཀུན་དགའ་ལགས་ཚབ་བཏང་གི་ཡིན་ཟེར། ང་ཡང་བཅར་འདོད་མེད་པ་དེ་འདྲ་མ་རེད་ད། བཅར་ཡ་འདོད་པ་ཡོད་དེ་ཡིན་ནས་དེ་སྔོན་ནས་གནམ་གྲུ་ཐང་ཁར་སླེབས་ཚར་བ་དང་མགྲོན་ཤོག་ཕུལ་གི་འདུག་ལམ་སང་། ལས་ཀའི་རྩིས་མ་ལེན་སྔོན་ནས་གཞོན་ནུ་རེད་བུད་མེད་རེད། ཁོ་གཉིས་ཀ་བསྡད་འདུག་བ། མགྲོན་ཤོག་དེ་དུས་རྩིས་ཁོ་རང་ལེན་རྒྱུ་རེད། གཟའ་སྤེན་པ་ཉི་མ་ཆ་ཚང་ཅིག་ག་ལ་ཁ་སང་ཨིན་ཌི་ཡ་ན་དང་མི་ནི་སོ་ཊ་དང་ད་ཁ་སང་བདུན་ཕྲག་དེ་བུད་མེད་ལྷན་ཚོགས་ཞེས་དེ་ཅིག་ཡོང་བ་བྱུང་། ད་ད་རིང་ཉི་མ་བདུན་ཅིག་འདུག་ཕྱིན་མ་ཏེས་ཅིག་ལས་གཞི་རྒྱ་ཆེ་ཞིག་བྱས་ཏེ་འདུག་ཕྱིན་བཅར་བསྡད་ཡོད། ད་ནི་འདུག་ཕྱིན་ཁོང་ཚོ་བཅར་ཡ་འདྲ་བ་དང་། དེའི་མཉམ་དུ་ང་ཚོ་དེ་ཅིག་ནིའུ་ཡོག་ནིའུ་ཇར་སི་གཡས་གཡོན་ཡོད་པའི་ཆོས་ཚོགས་ཁག་ཚང་མ་ལ་མཇལ་ཁ་ཞུ་གི་ཡོད། དེ་བཞིན་ཐ་ན་བོན་པོ་ཆོས་ཚོགས་ལ་བཅར་ཚར་བ་ཡིན། ཨ་ནི་ས་སྐྱ་ཆོས་ཚོགས་ལ་བཅར། སེར་བྱེས་དེ་ལྟར་དུས་འཁོར་རིན་པོ་ཆེ་ཁོང་ཚོའི་ཆོས་ཚོགས་ལ་དེ་བཞིན་བཅར། སང་ཉིན་གནངས་ཉིན་ཡང་དགོན་པ་གཞན་པ་ཁག་ད་ག་ཚོད་ཐུབ་ཐུབ་ཅིག་འདུག་ཕྱིན་བཅར་བསྡད་ཡོད། ད་འདིའི་བརྒྱུད་རིམ་འདྲ་བོ་འདི་ད་ལྟ་ཆུ་ཚོད་དྲུག་པ་བར་དུ་ཡོད་པ་སོང་ཙང་ཨ་ནི་འདི་ཁྱེད་ཞིག་རྗེས་ཞུ་ཆོག་ཅིག་དེ་འདྲ་རེད། ཨ་ནི་ད་དེ་རིང་ངས་ང་ཚོ་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་གནས་བབ་འདི་ཚོ་ད་བསྐྱར་ཟློས་བྱེད་ཀྱི་མེད། ད་འདི་ཚོ་ཐོག་ལ་ཡང་ང་ཚོ་ག་ལ་གང་འཚམ་ཞིག་བཀའ་མོལ་བྱུང་ཡོད་རེད། དེ་ནང་ནས་རྣམ་པ་ཚོ་དེ་ནམ་རྒྱུན་ཚོགས་འདུ་རྟག་པར་ཕེབས་བསྡད་མཁན་ཚོ་ག་ལ་གང་འཚམ་མཁྱེན་གྱི་ཡོད་རེད། དེ་ཚང་མ་འདིའི་སྐོར་དེ་དམིགས་བསལ་ག་ཞུ་ཡས་མེད། ཡིན་པས་ནས་ད་ང་ཚོ་དེ་ཨ་མི་རི་ཀའི་གི་དོན་གཅོད་ལས་ཁུངས་དེའི་གི་གནས་སྟངས་དེ་ག་འདྲས་རེད་བ། ཨ་ནི་མ་འོངས་པ་ང་ཚོའི་བསམ་བློ་འདྲ་ཞིག་ག་འདྲས་ཞིག་ཡོད་རེད། མང་ཚོགས་ངོས་ནས་མཐུན་འགྱུར་གནང་ཐུབ་ཡ་ག་རེ་ཡོད་རེད། དེ་ཚོའི་ཐོག་ལ་ཡང་ཏོག་ཙམ་ཞིག་ཞུས་པ་ཡིན་ན་བསམ་སོང་། ཨ་ནི་ལྷག་པར་དུ་ད་ང་འདིར་སླེབས་སུ་ཟླ་བ་གཅིག་ཕྱེད་ཀ་ནང་ལོགས་ལ་ངས་ཏོག་ཙམ་ཡར་མར་རྩད་གཅོད་བྱས་ཏེ། ཁོ་རང་ཚོའི་ལས་བྱེད་ཕྱག་རོགས་དཔེ་མི་སྲིད་ཡག་པོ་ཡོད། ད་ཀུན་དགའ་ལགས་ཚོ་ཞུས་ན་ལོ་31་ལྷག་ཅིག་བོད་མིའི་སྒྲིག་འཛུགས་ནང་ཞབས་ཞུ་བརྒྱབ་རེད། དོན་གཅོད་ཁང་ནང་ལ་ཕྱག་ལས་གནང་ཡོད་རེད། བདེ་སྲུང་ལས་ཁུངས་ལ་ཕྱག་ལས་གནང་ཡོད་རེད། ཨ་ནི་དེ་ཨ་རི་བྱང་ཨ་རིའི་དོན་གཅོད་ནང་ཡིན་ལས་ནི་སྔོན་མ་ལོ་དྲུག་ད་དེ་ནས་ལོ་གཅིག་ཕྱེད་ཀ་ཕྱིན་ཏེ་ཡང་བསྐྱར་ཕྱི་ཟླ་བདུན་པ་ནས་ཚུར་སླེབས་ནས་ང་ཚོ་ལས་དོན་ཐོག་ལ་ཡང་ད་ཧུར་བརྩོན་ཤུགས་ཆེན་པོ་གནང་ཡིན། ད་ནང་བཞིན་ང་ཚོ་ལས་བྱེད་གཅིག་ད་ཚེ་རིང་བཀྲ་ཤིས་ལགས་ཞུ་མཁན་ཅིག་ངག་དབང་ཡོན་ཏན་ལགས་ཚབ་བྱས་ཏེ་ཅིག་ཕེབས་ཡོད་རེད། ཁོང་ཚུར་ཕེབས་སོང་ཡང་དེ་ང་ཚོ་གཅིག་རེད། ཨ་ནི་གཉིས་ལགས་ཞུ་མཁན་ཞུ། དེ་ནས་གཡུང་དྲུང་ལགས་བྱས། ཨ་ནི་དེ་རིང་ང་ཚོ་མཉམ་དུ་ཡོང་བ་དེ་ཡང་དེ་ན་ཧོ་ལོ། ཕྱི་ལོགས་སུ་ཕྱིན་ན། ཨ་འདི། ང་ལ་དུ་ཕྱིན་འདི་གོ་མ་ནང་ཆོག་ང་ནི་ངོ་ཤེས་ཤེས་མི་སྲིད། མི་མང་ངོ་མ་ཤེས་ངས་ལོ་འདི་ཁོ་རང་གཅིག་རེད་འདུག་བ་ཟེར་གོང་བརྗོད་དེ། ཨ་ནི་དགུང་ལོ་ཆུང་ཆུང་རེད། འདས་པའི་ལོ་ད་གསུམ་མན་ཞིག་ཕྱི་ཟླ་12་ནས་ཆུ་འགྲོ་བར་ཆོས་རྒན་ཐོག་ལ་ཡང་ད་ལྟ་ཕྱག་ལས་གནང་དུ་བཞུགས་ཡོད། དེ་དུས་ང་ཚོ་ལས་བྱེད་ལྔ་འདི་ད་ག་ཚོད་རེད། བསམ་པ་གཅིག་མཐུན་རང་གི་ཐོག་ནས་ལས་བྱེད་དེ་ཡོད། འདི་ཡང་སྐལ་བ་བཟང་པོ་རེད། ལས་བྱེད་གཅིག་བཅོས་ལོག་ཡིན་ནའི་ཏོག་ཙམ་ཁག་པོ་ཡོད་རེད། ཡིན་དུས་ཙམ་པ་ད་ལྟ་ལྔ་ཡོད་དེ་ག་ཚང་ལོག་རེད། ཉམས་མྱོང་ཡག་པོ་ཡོད་པ་བྱས། ཨ་ནི་སྤྱི་སེམས་ཆེན་པོ་བྱས། རང་གི་གང་ཟག་གཅིག་གཉིས་དེ་དག་ལས་ཞུ་བ་མ་གཏོགས་བོད་སྤྱི་པའི་དེ་དག་ལས་ཞུ་བ་མ་གཏོགས་བོད་མི་རིགས་ཀྱི་དེ་དག་ལས་ཞུ་བ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་འདི་གི་གཞི་གཙོ་བོ་ལ་བཞག་པའི་ཐོག་ནས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་རེ་ཡོད་དེ་གའི་ཚང་མ་ལ་གཞི་བཞག་བྱས་ལས་ཀ་བྱེད་དགོས་ཡོད་དུས། ཨ་ནི་ཅིག་དམ་ཚིག་ཡག་པོ་དགོས་ཡ་དང་། ལས་ཀ་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད་པ་དང་སེམས་ཤུགས་དགོས་ཡ་དེ་ཧ་ཅང་གལ་ཆེ་བོ་རེད། དེ་ཡིན་པ་ཡིན་ན་ད་ང་ཚོ་མདུན་སྐྱོད་བྱེད་ཐུབ་ཀྱི་རེད། ད་ངས་སྤོབས་པའི་ཐོག་ནས་ག་རེ་བཤད་ཐུབ་ཀྱི་རེད་ཟེར་ན། ང་ཚོའི་གི་ལས་ཀ་བྱེད་སྟངས་འདི་ལ་བར་ཆད་བཟོ་མཁན་ཏན་ཏན་ཡོང་སྲིད་པ་རེད། བར་ཆད་བཟོ་མཁན་ཡོང་གི་རེད། ལས་ཀ་འདི་ང་རང་ཚོ་མི་རང་དངོས་སུ་ཐོན་གྱི་ཡོད་ནའི་རེད། ཐོན་གྱི་མེད་པ་ཡིན་ནའི་རེད། ད་ལྟ་རྒྱ་མིའི་གི་རྒྱ་ནག་གཞུང་གི་ད་བེད་སྤྱོད་འོག་འགྲོ་མཁན་དེ་ཡོད་ཀྱི་རེད། རྒྱ་ནག་གཞུང་གི་ཐད་ཀར་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་མ་འགྲིག་དང་མ་བདེ་བ་བཟོ་ཡས་ཀྱི་ཐབས་ཇུས་དེ་འདྲ་ཡོང་གི་རེད་དེ། ང་ཚོ་སྤོབས་པ་རྩ་བ་ནས་ཞུམ་གྱི་མེད། ང་ཚོས་གང་ཐག་གཅོད་བཞག་ལས་ཀ་ག་རེ་ཅིག་སྤྱི་ཚོགས་ལ་ཕན་པའི་གི་ལས་ཀ་བྱེད་པ་ཡིན་ན། ད་འདི་མདུན་སྐྱོད་རང་བྱེད་འགྲོ་གི་རེད་མ་གཏོགས་ཅིག་གཅིག་གཅིག་གཅིག་བཤད་འདུག་གཉིས་གཉིས་གཉིས་བཤད་འདུག་ཟེར་ན་ང་ཚོ་རྒྱབ་བཤིག་དུས་ནམ་ཡང་རྒྱག་གི་མ་རེད། ད་བྱང་ཨ་མི་རི་ཀའི་གི་ལོ་རྒྱུས་འདྲ་བོ་ཅིག་ཅིག་བྱས་ན་ཆང་སུ་ནང་ལོགས་ནས་ཅིག་གསུང་མཁན་ག་ཚོད་སོང་ང་ཞུ་མཁན་ང་ཚོ་ཕུན་ཚོགས་དོན་ལྡན་ལགས་དང་། ཨ་ནི་བསོད་ནམས་དབང་འདུས་ལགས། བསོད་ནམས་དབང་འདུས་ལགས་ཁོང་མཉམ་གཉིས་ཅིག་མཇལ། ང་ཚོ་ད་ང་ཚོ་ལོ་རྒྱུས་ཧ་གོ་ཡ་གལ་ཆེན་པོ་འདུག་བ། དེ་མ་གཏོགས་ཅིག་གི་མི་རབས་གསར་པ་མང་པོ་ཅིག་གིས་ང་ཚོ་དཀའ་ངལ་ཅི་ཡང་མེད། ད་ཨ་མི་རི་ཀའི་མི་སེར་ཆགས་བསྡད་ཡོད་པས་དེ་བསམ་བྱས། ཨ་ནི་ཕ་མའི་དཀའ་ངལ་ག་ཚོད་མྱངས་ཡོད་རེད། སྤོ་བོ་རྨོ་མོ་ཚོ་དཀའ་ངལ་ག་ཚོད་མྱངས་ཡོད་རེད། དེ་ཨ་མི་རི་ཀ་སླེབས་སྟངས་ག་འདྲས་སླེབས་པ་རེད། འདི་མ་ཤེས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་འདྲས་ཡིན་མིན་དང་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་ག་འདྲས་ཞིག་ཕན་ཐོགས་ཆེན་པོ་ཡིན་མིན་འདི་ཨ་ནི་ཧ་མ་གོ་བ་བྱས་བྱས། ཨ་ནི་བོད་པའི་སྤྱི་ཚོགས་རེད། རྩ་དོན་དང་རྒྱང་ཐག་རིང་དུ་རིང་དུ་རིང་དུ་ཕྱིན་ནས་དེའི་གནད་འགག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་ལོ་རྒྱུས་ད་ཅིག་ཞེ་པོ་རྒྱས་པོ་དེ་འདྲས་བཟོ་ཡའི་དུས་ཚོད་འདང་གི་མི་འདུག་ལ། ཡིན་པ་ཡིན་ནའི་ལོ་རྒྱུས་ཐུང་ཐུང་ཅིག་ང་ཚོ་ཨ་མི་རི་ཀ་གི་ཀོ་ལོམ་བོ་སི་དང་པོ་དེ་སུ་རེད། བོད་པ་ཀོ་ལོམ་བོ་སི་དང་པོ་སུ་རེད་ཟེར་ན་ད་གཞུག་མ་དྲི་བ་བཏང་དགོས་འདུག་བ། དེ་བྱས་དུས་བྱང་ཨ་མི་རི་ཀ་ནང་ལོགས་ལ་ཡང་བོད་པ། བྱང་ཨ་མི་རི་ཀའི་ས་ཐོག་ལ་བོད་པ་དང་པོ་གོམ་པ་རྒྱག་མཁན་དེ་རྩིས་དཔོན་ཞྭ་སྒབ་པ་གི་ཚོང་གི་ལྷན་ཚོགས་དེ་རེད་ཤག་Trade Delegation་1947ལོ་ལ། ད་འདིའི་ད་ཡིན་ལོ་རྒྱུས་ཀྱི་གནས་བབ་དེ་ཡག་པོ་བྱུང་སོང་། ཁ་སང་སྐུ་ངོ་ཕུན་ཚོགས་དོན་ལྡན་ལགས་དང་བསོད་ནམས་དབང་འདུས་ལགས་ཁོང་ཚོ་ང་ཚོ་མཇལ་ས་དེ་དེ་རིང་ཧ་ཡེ་ཊི་ལ་མཇལ་རེད། སི་ཊི་རི་ཊི་དེ་རེད། 42nd Street་དེ་ཕ་གིར་མཇལ་རེད། ད་དེ་ནས་ལོ་རྒྱུས་ཀྱི་བལྟས་ཡོང་དུས་སྐུ་ངོ་ཞྭ་སྒབ་པ་ཁོང་ཚོ་སྔོན་མ་བཞུགས་ས་དེ་ཕ་གིར་རེད་ཟེར་གྱི་འདུག་དེ་དུས་ཙམ་པ་ཟ་ཁང་དེ་མིང་ལ་ཡང་ཧོ་ཊེལ་ཀོ་མོ་ཌོར་ཟེར་གྱི་ཡོད་རེད། དེ་ཡང་ཁོ་ལོ་རྒྱུས་ཀྱི་ས་གནས་དེ་ཆགས་བསྡད་ཤག་ཨ་ནི་དེ་ནས་ལས་ཁུངས་ཡོད་ས་དེ་སེ་ཀེན་ཨེ་ཝེ་ནིའུ་ཟེར་བ། སེ་ཀེན་ཨེ་ཝེ་ནིའུ་ཁང་པ་803བྱས། ཨ་ནི་ཐོག་བརྩེགས་བདུན་པའི་ཐོག་ལ་ཡང་ང་ཚོ་དོན་གཅོད་ལས་ཁུངས་དང་པོ་ཕ་གིར་ཟིན་པ་བྱས། ང་ཚོ་ཏོག་ཙམ་ཅིག་ལོ་རྒྱུས་ཧ་གོ་ཡོད་ན་སེ་ཀེན་ཨེ་ཝེ་ནིའུ་འདུག་དེ་འདུག་ཨོ་སྔོན་མ་ང་ཚོ་དོན་གཅོད་དང་པོ་འདུག་བ་ཡིན་ས་རེད་ད། ཞྭ་སྒབ་པ་ཁོང་ཚོ་དང་པོ་འདུག་བ་སླེབས་འདུག་ད། རེད་བ། ཨ་ནི་དེ་དུས་ཁོང་ཚོ་སྲིད་འཛིན་ཧེ་རི་ཊུ་མེན་དང་མཇལ་ཐུབ་མི་འདུག་ཡིན་པ་ཡིན་ནའི་དེའི་སྐབས་ཀྱི་ཕྱི་སྲིད་དྲུང་ཆེ་ཟེར་བ་ད་ང་ཚོ་ཡིན་ནའི་རྒྱ་གར་དུ་ཡིན་མིན་ན་ཕྱི་སྲིད་བཀའ་བློན་ཟེར་བ་ཇོར་ཇི་སི་མར་ཤལ་མཇལ་ཤག་ཨ་ནི་དེའི་སྐབས་དེ་ཌྭ་ཡིཊ་ཨའི་སན་ཧོ་ཝར་དེ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་ཚོགས་གཙོ་ཡིན་པའི་སྐབས་སུ་མཇལ་ཤག་ཨ་ནི་ཕྱིས་སུ་ཁོ་རང་སྲིད་འཛིན་ཆགས་པ་རེད་བ། འོ་དེ་འདྲ་བྱས་ནས་ད་ལྟ་1947གྱི་ལོ་རྒྱུས་སུ་འདུག་ཨ་ནི་དེའི་བར་དེ་བ་ད་མང་པོ་ཞེ་དྲག་ཅིག་བྱུང་མི་འདུག་དཔེར་ན་ཏེ་ལོ་པ་རིན་པོ་ཆེ་དེ་བ་གཙུག་ལག་སློབ་གཉེར་ཁང་དེ་གདན་འདྲེན་ཞུས་བྱས་ཅིག་ཕེབས་ཤག་ཨ་ནི་སྟག་འཚེར་རིན་པོ་ཆེ་འདུག་སེ་ཕེབས་བྱུང་ཤག་ད་གཞུང་འབྲེལ་རང་གི་ང་ཚོ་ལྡི་ལི་ལ་ཡ་ད་དེ་དུས་ཕྱི་སྲིད་ལས་ཁུངས་ཟེར་བ་རེད། ང་ཚོ་ལྡི་ལི་དོན་གཅོད་དང་པོ་བཙུགས་རེད། རྡ་རམ་ས་ལ་རང་ལ་ཡ་ང་ཚོ་ཕྱི་འབྲེལ་གྱི་ལས་ཀ་དེ་དཔེ་ཉུང་ཉུང་རེད། དེ་དུས་ཙམ་པ་རྡ་རམ་ས་ལ་ས་ཆ་ཁུག་ཀྱོག་བྱས་ཨ་ནི་ཆུ་ཚོད་མང་པོ་ཞིག་འགྲོ་དགོས་ཡོད་དུས་ཕྱི་ལ་འབྲེལ་བ་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་མ་སུ་རི་ལོ་དང་པོ་བཞུགས་པའི་སྐབས་ནས་ཕྱིན་ནས་མ་གི་ལྡི་ལི་ལ་ཡ་ལས་ཁུངས་བཙུགས་ཡ་འགོ་བཙུགས་ནས་ད་ཁོང་ཞྭ་སྒབ་ཁོང་ཚོ་ཡང་མ་གིར་ཕྱག་ལས་གནང་ཡོད་རེད། སྐུའི་གཅེན་པོ་ཁོང་ལ་ཁོང་ཚོས་ཕྱག་ལས་གནང་ཡོད་རེད། ཨ་ནི་དེ་བྱང་ཨ་མི་རི་ཀ་ལ་ཡང་ང་ཚོ་དོན་གཅོད་འགན་དང་པོ་འཁུར་མཁན་གྱི་ཁོང་ལིའུ་ཤ་རེད། ཁོང་ལིའུ་ཤ་1963ལོ་ལ་ཡང་དེ་ནིའུ་ཡོག་ལ་ཕེབས་ཤག་ནིའུ་ཡོག་ལ་ཕེབས་ནས་ད་ལྟ་སྐུ་ངོ་བསོད་ནམས་དབང་འདུས་ལགས་ཁོང་ཚོ་64ལོ་ལ་ཕེབས་ཤག་ལས་བྱེད་བྱས་བྱས་ནིའུ་ཡོག་དོན་གཅོད་ལས་བྱེད་བྱས་ནས་འདུག་སེ་ཕེབས། 1964ལོ་ལ་ཡང་ང་ཚོ་Foreign Agent ལབ་ནས་ཧྥ་ར་ཟེར་དེའི་འོག་ལ་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བྱས་ནས་64ལོ་ལ་ཡང་དེབ་སྐྱེལ་བྱས། དེབ་སྐྱེལ་བྱས་ད་ལས་ཁུངས་དང་པོ་ཟིན་ས་དེ་དེ་གས་ཟིན། ཨ་ནི་སྐུ་ངོ་ཕུན་དོན་ལགས་སུ་ཕྱི་ལོ་66ལོ་ལ་ཡང་དོན་གཅོད་གནང་བའི་ལྡི་ལི་དོན་གཅོད་ནས་ཚུར་སླེབས་པའི་བཏང་བྱས་དོན་གཅོད་ཀྱི་ཕྱག་ལས་གནང་། ཨ་ནི་67ལོ་ལ་ཡང་ཐེངས་དང་པོ་ང་ཚོ་བོད་མིའི་སྒྲིག་འཛུགས་ད་བོད་གཞུང་ཟེར་བ་དེ་དུས་བོད་གཞུང་དང་ཨ་ནི་ཨ་རི་གཞུང་བར་ལ་ཡང་འབྲེལ་བ་བྱས། ཨ་ནི་དེ་ལ་ཡང་ཅིག་ཤོག་གུ་བཟོ་འདྲ་ཅིག་ནང་ལ་ཡང་ཨ་ནི་བོད་པ་ཤིང་གཅོད་བྱེད་མཁན་མི་དྲུག་ཅིག་ཚོད་ལྟའི་ངོ་བོ་ཐོག་ལ་ཡང་བཏང་བ་རེད། འདི་ཁོང་ཚོ་ཚང་མ་དེ་ལྟར་ང་ཚོ་མེན་ཟེར་ཏེ་བྱང་ཕྱོགས་ཁུལ་ལ་ཡང་མེན་གྱི་ཤིང་ནགས་ནང་ལ་ཤིང་སྡོང་གཏུབ་བྱས་བསྡད་པ་རེད། ད་ཁོང་ཚོ་ཁོ་རང་ཚོའི་སྐད་ཆ་ནས་སྒྲུང་མང་པོ་བཤད་ཡོད་རེད། ང་ཚོ་དེ་Voice of America ནང་ལ་ད་ལྟ་ཁོང་ཚོ་གཉིས་ཤིག་འདུག་ཨ་ནི་གཞན་པ་ཁོང་གི་ཝ་ཤིང་ཊོན་སི་ཡ་ཊལ་ལ་ཁོང་ཚོ་དགེ་ལས་ཁ་ཤས་ཤིག་ཡོད་རེད། ད་ནང་བཞིན་པོར་ཊ་ལེན་ཌ་ལ་དགེ་ལས་ཁ་ཤས་ཤིག་ཡོད་རེད། འདུག་སེ་རེད། ད་དེའི་སྔོན་དེ་བ་ནས་ད་ལྟ་བོད་རིགས་ད་སོ་སོ་རང་ཕེབས་བཞག་པ་ཚོ་ཕལ་ཆེར་སི་ཡ་ཊལ་གྱི་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་ཁོང་ཚོ་ཕེབས་ཤག་ཨ་ནི་ཀླིབ་ལེན་ཌ་བ་ལ་ཡག་པོ་ཅིག་སི་མི་ཞིག་ཡོད་རེད། དེ་ལ་བོད་མི་ཅིག་མང་པོ་ཞིག་མི་འདུག་ད་ང་ཚོ་བྱུང་རབས་སུ་འདུག་སེ་རེད། 67ལ་མི་དྲུག་ཅིག་ཚོད་ལྟའི་ངོ་བོ་ཐོག་ནས་སླེབས། ཨ་ནི་69ལོ་ལ་ཡང་ཤིང་གཅོད་མཁན་མི་21ཅིག་བཏང་། འདུག་སེ་ཨ་ནི་70ཐམ་པ་ལོ་ལ་ང་ཚོ་ཁེ་ན་ཌ་ལ་ཡང་ཨ་ནི་བོད་པ་མི་240ཞིག་གནས་སྤོས་བྱས་དང་འདུག་སེ་ད་བྱང་ཨ་མི་རི་ཀའི་ནང་ལ་བོད་པ་རིམ་པས་རིམ་པས་ཡོང་བ་ད་1990གོ་གྲངས་ནང་ལོགས་ལ་ཡང་མི་1000ཡོང་ཡོད་པའི་མི་མང་ཆེ་ཞིག་ཤེས་ཀྱི་ཡོད་རེད། འདི་ཚོ་ཅིག་མང་ཅིག་མཐུད་བྱས་ཨ་ནི་ད་ལྟའི་འདི་བཤད་དུས་ཙམ་པ་ས་གནས་བོད་རིགས་ཚོགས་པ་ཚོ་ཡིན་པ་ཡིན་ནའི་ཐོ་རྒྱག་གི་རྒྱག་གི་བྱས་པ་རེད། བརྗེད་འགྲོ་ཡ་ཉེན་ཁ་རེད། ད་ག་རེ་ག་རེ་བྱེད་དགོས་འདུག་བྱས་ཙང་འདིའི་ས་གནས་ནས་རྒན་གྲས་ཚོ་ཡིན་པ་ཡིན་ནའི་ཏོག་ཙམ་ཅིག་བོད་རིགས་ཚོགས་པ་ཡོང་ཐུབ་མཁན་ཅིག་དང་དང་པོ་སོང་ཡིན་སོང་ཙང་ཁོང་ཚོ་མཉམ་དུ་ཏོག་ཙམ་བྱས་ནས་སྐབས་སྐབས་རྒན་པ་ཚོ་བྱས་ལོ་རྒྱུས་ཏོག་ཙམ་ཉན། ད་ལྟ་ལོ་རྒྱུས་བཤད་པ་ཡིན་ན་ཨ་ནི་གཞུག་མ་མ་འོངས་པར་གོམ་པ་རྒྱག་སྟངས་སྐོར་ལ་བསམ་བློ་བཏང་ཡ་གོ་ཞུ་གི་ཡོད་རེད། འོ་འདུག་སེ་རེད། འོ་དེ་འདྲ་བྱས་ཏེ་ད་ད་ལྟ་ང་ཚོ་བྱང་ཨ་མི་རི་ཀའི་དོན་གཅོད་ལས་ཁུངས་འདི་བཙུགས་སྟངས་སུ་ཞིག་བཙུགས། ད་ང་ད་ལྟ་དོན་གཅོད་10པ་ཆགས་ཡོད། དོན་གཅོད་དང་པོ་དེ་སྐུ་ངོ་གཡུ་ཞྭ་རེད། དེ་ནས་གཉིས་པ་དེ་ཕུན་ཚོགས་དོན་ལྡན་ལགས་རེད། གསུམ་པ་དེ་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་རེད། བཞི་པ་དེ་ད་ལྟ་དེ་སྐུ་ངོ་རིན་ཆེན་དར་མ་ལགས་རེད། ཨ་ནི་ལྔ་པ་དེ་སྐུ་ངོ་ཟླ་བ་ཚེ་རིང་ལགས་དེ་ལགས་རེད། ཁོང་རེད། ཨ་ནི་དྲུག་པ་དེ་སྐུ་ངོ་ཌོག་ཊར་ངག་དབང་རབ་རྒྱས་ལགས་རེད། བདུན་པ་དེ་སྐུ་ངོ་བཀྲ་ཤིས་དངོས་གྲུབ་ལགས་བྱས། ཨ་ནི་བརྒྱད་པ་དེ་སྐུ་ངོ་བློ་བཟང་སྙན་གྲགས་ལགས་བྱས། དགུ་པ་དེ་སྐུ་ངོ་སྐལ་རྡོར་ལགས་བྱས། ད་ང་10པ་དེ་ཆགས་ཡོད། ད་ང་ནི་ལོ་རྒྱུས་སུ་འདུག་སེ་རེད། ཏོག་ཙམ་བཤད་པ་ཡིན་ན་གཞུག་མ་ཕྲུ་གུ་ཚོར་སྒྲུང་འདྲ་བཤད་ཡ་རེད་བ། འདི་འདྲའི་རེ་བཞིན་བྱུང་ཡོད་ད་བྱང་ཨ་མི་རི་ཀ་ནང་ད་རྒྱ་གར་ནང་ག་འདྲ་བྱུང་ཡོད་ཟེར་ད་ངས་བཤད་ན་ཡང་གོང་དུ་ཆགས་འདུག་དེ་ཆོག་སོང་བ་ག་རེ་དེ་མེད་པ་ཞིག་ནས། ད་ལྟ་ཉེ་ཆར་ང་བོད་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་གར་སྐུ་ཚབ་ཅིག་ཐུག་པ་ཕྱིན་ཡིན། ཁོ་རང་ཀར་ནཱ་ཊ་ཀ་ནས་རེད་ཤག་ད་ངས་ཀར་ནཱ་ཊ་ཀ་ནང་ལ་བོད་པ་དང་པོ་ག་འདྲ་སླེབས་ཡིན་མེད། སྦེལ་ཀོབ་གཞིས་ཆགས་ག་འདྲ་བཙུགས་ཡིན་མེད། ནི་ཇ་ལིང་ག་པ་གི་རྒྱལ་བ་རིན་པོ་ཆེ་56ལ་ག་པར་མཇལ་ཡོད་མེད། དེ་ཚོ་ཅིག་ཤེས་དུས་ཁོ་རང་ཧང་སངས་པ་དེ་ངས་ཤེས་ཀྱི་མེད་ཟེར་གི་འདུག་དེ་ཚོ་ཡང་དེ་ཚོ་ལོ་རྒྱུས་ཀྱི་ཆ་དེ་གལ་ཆེན་པོ་ཡིན་དུས་ཙམ་པ་སྙིང་བསྡུས་ཅིག་འདུག་ཅེས་ཞུས་བཞག་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་པ་དང་། དེ་རེད། ད་དེ་ནས་ལོ་གཉིས་སྔོན་ལ་ཡང་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལགས་བཀའ་བློན་ཁྲི་པའི་འགན་བཞེས་པའི་སྐབས་དེ་ཨ་ནི་ཝ་ཤིང་ཊོན་ཌི་སི་གི་དོན་གཅོད་ལས་ཁུངས་འདི་ད་ཕར་ག་ད་ནིའུ་ཡོག་གི་དོན་གཅོད་ལས་ཁུངས་འདི་ཕར་ཝ་ཤིང་ཊོན་ཌི་སི་ལ་སྤོ་གནང་ཡག་གི་ཐག་གཅོད་ཞིག་བཏང་བ་རེད། དེ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་པར་ཐུག་པ་རེད་ཟེར་ན། ཐོག་མར་ཨ་རིའི་དོན་གཅོད་དེ་ནིའུ་ཡོག་ལ་བཙུགས་ཡས་དེ་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་དམིགས་སུ་བཀར་ནས་བྱེད་ཡག་གི་ཆེད་དུ་བཙུགས་རེད། དེ་ནས་ད་དེའི་སྐབས་དེ་རྒྱ་ནག་གཞུང་དེ་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་མ་རེད། ཕྱིས་སུ་ཆགས་རེད། རྒྱ་ནག་གཞུང་མཉམ་འབྲེལ་རྒྱལ་ཚོགས་ནང་སླེབས་རྗེས་ལྷག་པར་དུ་ད་ལྟ་བདེ་འཇགས་ལྷན་ཚོགས་ནང་སླེབས་ཡོང་དུས། སི་ཀུ་རི་ཊི་ཀའུན་སིལ་ནང་སླེབས་ཡོང་དུས་ཁོང་ཚོའི་གི་ད་ཝི་ཊོ་པ་ཝར་ཟེར་བ་བེད་སྤྱོད་བཏང་ཡོང་དུས་ང་ཚོ་བོད་པའི་གི་ལས་འགུལ་བྱེད་ཡ་དེ་ཞེ་པོ་ཅིག་ད་དཀའ་ལས་ཁག་པོ་ཕྱིན་རེད། ཉུང་དུ་ཕྱིན་རེད། ད་ལྟའི་སྐབས་སུ་ད་གང་ལྟར་ང་ཚོའི་ཆབ་སྲིད་ཀྱི་ད་འཛམ་གླིང་ཕལ་ཆེར་ད་སྟོབས་ཆེ་ཤོས་ཟེར་ནས་འགྲིག་འདུག་དེ་རྒྱལ་ས་དེ་ཝ་ཤིང་ཊོན་ཌི་སི་ཆགས་ཀྱི་ཡོད་དུས་དེ་གའི་ཕར་བསྐོས་ན་གོང་བྱས། ད་ལོ་གཉིས་སྔོན་ལ་དེ་སྡོད་ང་ཚོ་ཁང་པ་ཅིག་ཉོས་ཡོད་རེད། ཁང་པ་ཉོ་ཡ་དེ་ལ་ཡ་ས་ཡ་3་དང་འབུམ་1་ཙམ་འགྲོ་སོང་བཏང་བ་རེད། ཁང་པ་ཐོག་ས་བཞི་ཅན་ཞིག་ཡོད་རེད། དེའི་ནང་ནས་ས་ཡ་1་དང་ཕྱེད་ཀ་ཅིག་ད་ལྟ་ཊི་བེཊ་ཕན་ཌི་ནས་བུ་ལོན་གྱི་ངོ་བོ་ཐོག་ལ་ཡ་ང་ཚོས་སྐྱེད་ཀ་1%འདྲ་པོ་བྱས་བྱས། དེ་སྐྱེད་ཀ་དེ་ཕུལ་དུ་ཕུལ་བ་མ་རེད། ཐོག་ཁ་དེ་ང་ཚོའི་ཁང་པ་ཅིག་ཁོང་ཚོས་གླ་ཡོད་བཟོ་འདྲ་བྱས་བྱས་འདུག་ཅིག་བཞག་རེད། ནས་ས་ཡ་1་དང་འབུམ་8་ཅིག་ནི་ཡོང་ཅིག་ ཁྱེད་ཚོའི་ཁང་པ་གནང་རེད། མི་ཤེས་ནི། ད་ས་ཡ་3་དང་འབུམ་1་ཁང་པ་ཞིག་ཉོས་ཤིང་ད་འདི་ང་ཚོའི་རང་བདག་ཁང་པ་རང་རེད། ད་ལོ་གཅིག་ལ་50000་མན་ཞིག་ང་ཚོ་ཁྲལ་རྒྱག་དགོས་ཁང་པ་དེ་ལ། དེ་ཡིན་དུས་ཡང་ཁང་པའི་འོག་ཐོག་འོག་ཐོག་དེ་ཡང་ཨེམ་ཆི་ཅིག་ལ་ཡང་སྒོར་མོ་བཏང་བྱས་ཌོ་ལར་2000་2000་ཞིག་ཡོང་གི་ཡོད་པ་འདྲ་བ་2400་བྱས། ཕ་གིར་ང་ཚོ་ངོ་བོ་འགྲོ་ལ་གཉིས་ཡོད། གཅིག་དེ་Office of Tibet ཟེར་དོན་གཅོད་ལས་ཁུངས་ཁང་ཟེར་ཞིང་། གཞན་པ་དེ་Tibetan Community Development Fund ཟེར་ནི། Non Profit ཁེ་མེད་ཀྱི་ཚོགས་པའི་ངོ་བོ་ཐོག་ནས་ཚོགས་པའི་ཆེད་ཡིན། ཨ་ནི་Office of Tibet གི་Tibetan Community Development Fund ལ་ཡང་སྒོར་མོ་2000་ཁང་གླ་ཅིག་སྤྲད་ཅིག་གང་ལྟར་48000་དེ་ལོ་གཅིག་གི་ཁྲལ་རྒྱག་ཡ་འགྲོ་གི་རེད། འོ་དེ་འདྲའི་འདྲ་ཅིག་རེད། ཨ་ནི་སྔོན་མ་ཁང་པ་ཉོ་ཡ་གི་ཆེད་དུ་ད་ལྟ་ག་འདྲ་ག་ནས་ས་ཡ་1་ལ་འབུམ་8་གནང་རྒྱུ་ནས་ད་འབུམ་6་དེ་ཁང་པ་ཉོ་ཡ་ཕྱིན་ཚར་བ་རེད། དེ་ནས་གཉིས་ལྷག་མ་དེ་ནས་ག་ལ་ག་ཙམ་ཅིག་འགྲོ་སོང་ཕྱིན་ཚར་ཤག་དེ་བྱེད་དུས་70000་8000་ལྷག་ཤག་ཨ་ནི་སྔོན་མ་ནས་ཡོད་བསྡད་པ་ཅིག་ཁྲི་བརྒྱད་ཅིག་འདུག་དེའི་ནང་ནས་ཁ་སང་ཉེ་ཆར་བཀའ་ཤག་བཀའ་གནང་བྱས་འབུམ་1་ཞིག་ཕར་སྦེལ་ཇམ་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་འགྲོ་སོང་བཏང་ཡག་ཆེད་བཏང་རེད། དེ་བྱེད་དུས་ད་ཁྲི་དྲུག་བདུན་ཅིག་ལྷག་ཡོད་རེད། དེ་ང་ཚོའི་འདོད་པ་ཡོད་ན་ཚོ་བེད་སྤྱོད་བཏང་ཡོད་མ་རེད། དེ་བཀའ་ཤག་ག་བ་ཨ་ནི་ཆང་གི་དང་བླངས་དཔྱ་དངུལ་དངུལ་དེ་གའི་ཆ་ཚང་ཅིག་ང་ཚོ་དོན་གཅོད་ལས་ཁུངས་མིང་ཐོག་ལ་ཡོང་གི་ཡོད་རེད། དེ་གའི་དེ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་ག་པར་བཏང་གསུངས་པ་ཡིན་ན་དེར་བཏང་ཡ་ང་ཚོ་ཅིག་ང་ཚོ་དེ་ས་གནས་རང་བེད་སྤྱོད་བཏང་ཡ་ཡོད་པ་རེད། དེ་ཤེས་ན་ཁྱད་པར་ཡོད་པས་སོང་། དེ་ནས་ཁ་སང་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རྡ་རམ་ས་ལ་ལ་ཡང་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་རེད། དེ་ནང་ཡང་འབྱུང་འགྱུར་གྱི་ལོ་ལྔ་ནང་ལོགས་ལ་ཡང་ཨ་ནི་ཨ་རིའི་གཞུང་གིས་ཌོ་ལར་ས་ཡ་23་ཁས་ལེན་ཡོད་པ་འདི་ད་སྔོན་མ་ནས་ག་ལ་གང་ཐུབ་ཅིག་ཡོད་རེད། ད་འདི་གང་ཐ་མ་འདི་ཕྱིན་ཅིག་གང་ཐོན་ལོག་ནས་དེ་འདྲའི་ཡོང་ཡ་ཡོད་པ་འདི་ག་དེ་ཆ་ཚང་Tibet Fund གི་བརྒྱུད་ནས་རྡ་རམ་ས་ལ་ལ་ཕར་འགྲོ་གི་ཡོད་རེད། ཕ་གི་ལ་ཡ་ཕྲུ་གུའི་ཤེས་ཡོན་ཐོག་ལ་རེད། འཕྲོད་བསྟེན་ཐོག་ལ་རེད། གཞིས་ཆགས་ཉམས་གསོ་བྱེད་ཡ་རེད། དེ་ཚོ་གཙོ་བོ་གྱུར་པའི་གི་ལས་དོན་མང་པོ་ཞིག་སྒང་ལ་ཡ་བེད་སྤྱོད་བཏང་གི་ཡོད་རེད། ང་ཚོ་དོན་གཅོད་ལས་ཁུངས་རང་གི་དམིགས་སུ་བཀར་ནས་འདི་སྒང་ལ་བྱེད་དགོས་གལ་ཡོད་མ་རེད། ཨ་ནི་ང་ཚོའི་ཁྱབ་ཁོངས་ཆ་བཞག་གི་ཡིན་ན་ཚ་ན་དེ་ཁེ་ན་ཌ་ཡིན་ན་ཁེ་ན་ཌ་གཞུང་གིས་ལོ་གཉིས་ནང་ས་ཡ་2་ཞིག་ད་ལྟ་ཕྲུ་གུ་ཤེས་ཡོན་རང་ཆེད་དུ་དངུལ་ཞིག་སྤྲད་ཀྱི་ཡོད་རེད། ད་འདི་ཁོ་ཐེངས་གཅིག་ཙམ་ཞིག་རེད། ད་འདི་ཡང་བསྐྱར་རག་ཐབས་ཡོད་མེད་འདི་ད་ལྟ་གཞི་ནས་ཡང་སྲིད་སྐྱོང་མཆོག་གིས་བོད་ཀྱི་ཁེ་ན་ཌ་ཕེབས་ཀྱི་ཡོད་རེད། ང་ཚོ་དོན་གཅོད་ལས་ཁུངས་ངོས་ནས་འབྲེལ་ཡོད་ཚོ་ལ་ཡང་འབྲེལ་བ་བྱས་བྱས་ད་ཡང་བསྐྱར་རག་ཐུབ་འདུག་མི་འདུག་ད་ཡ་ད་གནས་སྟངས་སུ་འདུག་ཟེར། ད་ང་ཚང་ལོ་ནང་མི་གཅིག་དང་བརྩི་དགོས་པ། ད་ང་ཚོ་ད་ལྟའི་ནང་མི་ནང་གཙོ་བོ་འགྲོ་དེ་ཨ་རིའི་དོན་གཅོད་བརྩི་དགོས་ན། ཨ་རིའི་དོན་གཅོད་གནས་བབ་ག་འདྲ་རེད་འདུག་དེ་ནས་ཡར་ཕྱིན་པ་ཡིན་ན་རྡ་རམ་ས་ལ་གནས་སྟངས་ག་འདྲ་རེད་འདུག་དེ་ཤེས་པ་ཡིན་ན་སོ་སོ་བསམ་བློ་བཏང་ཡང་ཁྱད་པར་ཞིག་རེད་པ། འོ་དེ་འདྲ་ཞིག་ང་ཚོ་དོན་གཅོད་ལས་ཁུངས་ཀྱི་གནས་སྟངས་སོགས་ཞིག་རེད། ད་དོན་གཅོད་ལས་ཁུངས་ཀྱི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཟེར། དེ་ངས་གོང་དུ་ཞུས་ནང་བཞིན་ཅིག་ང་ཚོ་མི་ལྔ་རེད། ད་ངས་སྤྱི་ཡོངས་ཀྱི་འགན་སུ་ཅིག་འཁྱེར་དགོས་པ་རེད། ཚང་མ་ལ་ཡང་ཐེ་ཇུས་བྱེད་དགོས་པ་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གི་ཡོད་རེད། ད་ལྟའི་སྐབས་སུ་ཨ་མི་རི་ཀའི་ནང་ལོགས་ལ་ཡང་ང་ཚོ་ཆབ་སྲིད་ཀྱི་རྒྱབ་སྐྱོར་ཡག་ཐག་ཆོད་ཡོད། ཡག་ཐག་ཆོད་ཡོད། ད་ཡིན་ནའི་ང་ཚོ་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་མང་པོ་ཅིག་ཐུགས་བྲེལ་འདུག་པ། དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་ཅིག་གྲོས་ཚོགས་གོང་མའི་ནང་ལ་ཡིན་ན་སེ་ནེ་ཊར་ཕའིན་སི་ཊའིན་ཟེར་ཡ་སོ། གྲོས་ཚོགས་འོག་མའི་ནང་ལ་ཡིན་ན་ལི་ཌར་པེ་ལོ་སི་ཟེར་ཡ་སོ་རུ་དེ་འདྲའི་ཁོང་ཚོ་ཚང་མ་དེ་ད་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ད་ང་ཚོ་གཞོན་སྐྱེས་ཀྱི་ནང་ལོགས་ལ་ཡང་མ་འོངས་པ་ཤུགས་ཆེ་རུ་ག་འདྲ་བཏང་དགོས་ཀྱི་འདུག་དེའི་སྒང་ལ་ཡང་ད་ཤུགས་མང་པོ་ཞིག་རྒྱག་དགོས་པ་རེད། ཆབ་སྲིད་ཀྱི་ལས་དོན་ཐོག་ལ་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཕོ་བྲང་དཀར་པོ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ད་ཕོ་བྲང་དཀར་པོ་འབྲེལ་བ་བྱེད་ཟེར་དུས་ཁོ་ཉིན་རེ་ཉིན་རེ་འབྲེལ་བ་བྱས་ཏེ་ཁྱད་མ་རེད། དེ་ནི་སྐུ་མདུན་དང་སྲིད་འཛིན་མཇལ་འཕྲད་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་ད་ཕོ་བྲང་དཀར་པོ་འབྲེལ་བ་བཞག་དགོས་པ་གཅིག་དེ་འདི་ཆགས་ཀྱི་ཡོད་རེད། དེ་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡང་State Department འབྲེལ་བ་བཞག་དགོས། འདི་དོན་གཅོད་རང་གིས་བྱེད་དགོས་པ་རེད། དེ་ཡང་ང་ཚོའི་བྱེད་སྟངས་འདི་ད་རིམ་པ་རིམ་པས་འགྱུར་བ་བཏང་བྱས་ང་ཚོའི་བྱེད་སྟངས་འདི་ཅིག་དངོས་གནས་རྒྱལ་ཁབ་གཞན་དག་གི་རྒྱལ་ཁབ་རྒྱལ་ཁབ་ཀྱི་འབྲེལ་བ་བཞག་སྟངས་ནང་བཞིན་བྱས་ནས་ཚད་དང་ལྡན་པ་ཞིག་ཡོད་ལ་འབད་བརྩོན་བྱེད་ཞུ་དགོས་ཀྱི་ཡོད་རེད། ད་རེས་དེ་ད་རེས་ཚེས་20་བར་དུ་བྱེད་ཀྱི་དེ་ལས་རིམ་འདི་ཚར་བ་དང་ཚེས་21་དེ་ནས་ཐོན་བྱས་ཉིན་གུང་རྒྱབ་ལ་ཕྱི་སྲིད་ལས་ཁུངས་ཀྱི་ད་བོད་དོན་དམིགས་བསལ་སྐུ་ཚབ་ས་ར་སི་ཝེལ་ང་ཚོར་མཇལ་གྱི་ཡོད། དེ་ཚོ་ཡིན་པ་ཡིན་ན་ད་མཇལ་སྟངས་ག་འདྲ་བྱེད་དགོས་ཀྱི་རེད། བཀའ་མོལ་ག་རེ་ཞུ་ག་རེ་ག་རེ་ཐོག་ལ་ཞུ་དགོས་ཀྱི་རེད། དེ་ཚོ་ཡིག་ཐོག་ནས་ཕུལ་ཡ་དང་ཆ་ཚང་ཅིག་ད་དེང་དུས་ཀྱི་འགྲོ་སྟངས་དང་མཐུན་པ་ཅིག་ང་ཚོ་བཟོ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཡོད་རེད། དེ་ཡིན་དུས་དེ་དང་མཚུངས་པའི་གི་ཨ་ནི་དཔལ་འབྱོར་གྱི་རོགས་སྐྱོར་བྱེད་མཁན་གྱི་སྡེ་ཚན་མང་པོ་ཞིག་ཡོད་རེད། བོད་ཀྱི་ཕྱི་སྲིད་ལས་ཁུངས་ནང་ལོགས་དེ་ཚོ་མི་ཚོས་ངོ་ཤེས་པ་བྱས་ནས་ དེ་ཡིན་ཕལ་ཆེར་ཐུགས་སུ་འགྲོ་དགོས་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ག་རེ་ག་རེ་ཞིག་འཛིན་སྐྱོང་ངོས་ནས་ག་རེ་བྱེད་དགོས་འདུག་དང་བྱེད་སྟངས་ཅིག་འགྲོ་དགོས་རྣམ་པ་ཐུགས་སྣང་བྱུང་ཡོད་ན། ཉེ་ཆར་ད་ལྟ་ཕྱི་སྲིད་ལས་ཁུངས་ཀྱིས་2003་ལ་Tibet Policy Act ཟེར་ཡག་གི་སྲིད་བྱུས་འདིའི་འོག་ནས་འཛིན་སྐྱོང་ལ་འགན་འཁྱེར་ཡག་གི་སྙན་ཐོ་ཞིག་རྟག་པར་བཏོན་གྱི་ཡོད་རེད། Tibet Negotiation Report ཟེར་ཞིག་ད་ལྟ་ཉེ་ཆར་ICT་དྲ་རྒྱ་ནང་ལ་བཏོན་ཡོད་རེད། ང་ཚོ་བོད་མི་ཚོ་དྲ་རྒྱ་ནང་ལ་ཕར་ཕུལ་བཞག་པ་རེད། འོ་དེ་ཚོ་དེ་ཐུགས་སྣང་གནང་བ་ཡིན་ན་ཨ་ནི་ཨ་རིའི་གཞུང་གིས་ག་རེ་ག་རེ་གནང་གི་འདུག་དེ་ཚོ་ཤེས་ཀྱི་རེད་ལ། དེ་ཚོ་ག་ནས་ངས་རྩིས་པ་ལ་ཉན་དགོས་པ་བྱེད་མ་ཚོས་ང་རང་ལོ་མུ་ཏིག་ཕྲེང་བ་དང་པོ་དང་པོ་ཚོར་རླུང་གི་བཟོ་ས་ཡོད་ཀྱི་རོགས། ང་ཚང་མ་ཚར་བའི་ཆེད་ལ་མི་མང་པོ་ཡོད་འུ་ཚུགས་ཐེབས་ཏེ་བྱས་ཏེ་ལྟ་ད་ངས་ཆབ་སྲིད་ཀྱི་ལས་ཀའི་སྒང་ཡང་གཙོ་བོ་དེ་ད་གྲོས་ཚོགས་གོང་འོག་འཐུས་མི་ཚོ་ལ་བྱས་ཚུལ་ཡང་ག་བྱས་ཚུལ། གྲོས་ཚོགས་གོང་མ་ནང་དེ་གི་གོང་དུ་ཞུས་ནང་བཞིན་ཅིག་ད་ལྟ་ཚོ་ལ་འབྲེལ་བ་ཡག་པོ་ཡོད་བསྡད་པ་དེ་གའི་དེ་ད་ཉར་ཚགས་བྱེད་དགོས་པ་རེད། ཨ་ནི་འབྲེལ་བ་མེད་པ་དེ་གའི་དེ་གསར་པ་བཟོ་དགོས་པ་རེད། ལྷག་པར་དུ་གྲོས་ཚོགས་གོང་མ་དང་འོག་མ་གཉིས་Republican དང་Democrats ནང་ནས་bipartisan ཚང་མ་ལོ་བོད་པའི་དོན་དག་ཟེར་དུས་ཙམ་པ་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་དབྱེ་བ་མེད་པ་དང་རྒན་གཞོན་གྱི་དབྱེ་བ་མེད་པ། རེད་བ། ཨ་ནི་གྲོས་ཚོགས་གོང་འོག་གི་དབྱེ་བ་མེད་པའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་ནུས་པ་སྤུངས་ཐུབ་པ་བྱེད་དགོས་ཡ་དེ་ད་ང་ཚོའི་ལས་འགན་གཙོ་བོ་རེད། དེ་ཡིན་དུས་ང་ཚོའི་ལས་ཁུངས་འདི་ད་འགན་གཙོ་བོ་ཅིག་འཁྱེར་དགོས་རེད། གང་ལྟར་བྱང་ཨ་མི་རི་ཀ་ནང་བོད་སྤྱི་པའི་གི་ལས་དོན་ག་རེ་ཡིན་པ་ཡིན་ནའི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་ཆབ་སྲིད་ཐོག་ནས་ཡིན་ནའི་དོན་གཅོད་ལས་ཁུངས་འདི་དཀྱིལ་བསྡད་ཀྱི་རེད། ག་རེ་བྱས་པ་ཡིན་ནའི་དཀྱིལ་བསྡད་ཀྱི་རེད། དེའི་མཉམ་དུ་ད་ང་ཚོ་སྒྲིག་འཛུགས་གཞན་པ་དཔེར་ན་ད་ལྟ་ཆབ་སྲིད་ཀྱི་ལས་འགུལ་ཁང་འདྲ་བ་ཞིག་ཡིན་ནའི་International Campaign for Tibet ཐོག་མར་བཙུགས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་མི་རང་བཏང་བྱས་ཁོང་བསྟན་འཛིན་རྣམ་རྒྱལ་ལགས་འགན་འཛིན་དང་པོ་གནང་བ་རེད། ཨ་ནི་དེ་ནས་བེ་རི་བློ་གྲོས་རྒྱལ་མཚན་ལགས་དེ་ནས་བཏང་བའི་སྐབས་ལ་ཡིན་ནའི་བོད་མིའི་སྒྲིག་འཛུགས་མིའི་ངོ་བོ་རང་ཐོག་བྱས་ཡོང་བསྡད་ཡོད་རེད། དོན་གཅོད་རིམ་པ་སུ་ཡིན་པ་ཡིན་ནའི་དེ་ནང་ལོགས་ལ་ཡང་ཅིག་སློབ་གསོ་ལམ་སྟོན་ག་རེ་བྱེད་དགོས་ཡིན་ནའི་ཆ་ཤས་གནང་ཡོད། ད་ད་ལྟའི་དུས་ཚོད་ལ་གང་ལྟར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གི་ངོ་བོ་ཐོག་ནས་གནང་གི་ཡོད་དུས་ཁོང་ཚོའི་ལས་ཁུངས་ནང་མི་13་14་ཞིག་ཡོད་རེད། བོད་དོན་རང་གི་ཆེད་དུ་ད་ལྟ་བར་དུ་དཀའ་ལས་དཔེ་མི་སྲིད་མང་པོ་བརྒྱབ་བཞག་ཡོད་རེད། དེ་ཡིན་དུས་ཁོང་ཚོའི་ནུས་པ་དང་ང་ཚོ་དོན་གཅོད་ཀྱི་ནུས་པ། ཨ་ནི་ICT་གི་ནུས་པ་ཡང་ནང་བཞིན་གཅིག་ད་དེ་ཁ་ཤས་བོད་རང་དབང་སློབ་ཕྲུག་ཚོགས་པ་རེད། ཁ་ཤས་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ག་རེ་ཡིན་ནའི་ད་ང་ཚོ་Students for Free Tibet དེ་ཚོ་ཡིན་པ་ཡིན་ནའི་ང་ཚོ་ནུས་པ་ག་འདྲ་ཞིག་མཉམ་སྤུངས་དགོས་འདུག ICT་གི་Tibet Lobby Day ཟེར་ཡ་དེ་ནང་ལ་ཡང་ག་འདྲ་ཞིག་བྱེད་དགོས་འདུག་གཞོན་སྐྱེས་ཚོ་ག་འདྲ་ཞིག་མཉམ་ཞུགས་གནང་དགོས་འདུག་དེ་འདྲའི་ཐོག་ནས་ད་ག་འདྲ་ཆབ་སྲིད་ཀྱི་ལས་ཀ་དེ་ཨ་ནི་ག་ཚོད་ཅིག་རྒྱ་ཆེ་རུ་གཏང་དགོས་འདུག་ཟེར་ཡ་འདིའི་སྒང་ལ་ད་ལྟ་ང་ཚོ་ལས་བྱེད་གཅིག་ད་ངས་གང་འགན་འཁྱེར། ཨ་ནི་བསྟན་འཛིན་དབྱིག་གཉེན་ལགས་གཞུང་དང་གཞུང་རང་དུ་འབྲེལ་བ་བྱས་དེ་སྒང་ལ་Washington DC་དང་Ottawa་གཉིས་ཀ་སྙོབ་དགོས་པ་དང་། ད་དེ་མི་གཉིས་ལས་འཇུག་མ་འཇུག་ཞིག་བཏང་དགོས་པ། འོ་དེ་འདྲ་ཡིན་ན་ང་ཚོ་གནས་སྟངས་འདུག་དེ་འདྲ་རེད། ཨ་ནི་ནུས་པ་ཐོན་ཡག་གི་གཞི་རྩ་སོ་དེ་དེ་འདྲ་ཞིག་རེད་ཟེར་ནས་དེ་འདྲ་ཅིག་ཞུ་ཡ་དེ། ད་དོན་དག་གཅིག་དེ། རྒྱལ་བ་རིན་པོ་ཆེ་གིས་ང་ཚོར་རྒྱ་ནག་གཞུང་གི་ངོས་ནས་ཅིག་འབྲེལ་བ་ཚད་ལྡན་ཅིག་ཡོང་གི་མེད་དུས། ཡང་ན་ཡོང་གི་མེད་པའམ་དེ་འདྲའི་གནས་སྟངས་ཅིག་གི་འོག་ནས་རྒྱ་མི་རིགས་ལ་འབྲེལ་བ་བྱེད་ཡ་དེ་ཧ་ཅང་གི་རླབས་ཆེན་གྱི་དགོངས་གཞི་ཆེན་པོ་རེད། འགའ་ཤས་ལ་ཡང་བསམ་ཚུལ་ཡོད་རེད། ང་ཚོའི་མི་བསད་མཁན་དེ་མཉམ་དུ་ང་ཚོ་ག་རེ་བྱས་འབྲེལ་བ་བཞག་པ་ཟེར། རྒྱ་མི་རིགས་ཀྱིས་བོད་པའི་གནད་དོན་ལ་གོ་རྟོགས་ཡག་པོ་ཞིག་མ་ཡོང་བ་ཡིན་ན། ཨ་ནི་ང་ཚོ་བོད་པའི་གནད་དོན་དཀའ་རྙོག་སེལ་ཡ་ལ་ཡ་ཁག་པོ་ཞིག་ཡོད་རེད། བྱས་ཙང་ཨ་ནི་རྒྱ་རིགས་ལ་ཡ་འབྲེལ་བ་བྱས་ཏེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡོད་གཞིར་བཟུང་བྱས་ནས་ང་ཚོ་འཛམ་གླིང་འདིའི་ནང་ལ་ད་རྙོག་དྲ་འདྲ་བོ་གསུམ་ཡོད་རེད། གཅིག་དེ་ཨོ་སི་ཀྲེ་ལི་ཡ་ལ་གཅིག་བཞག་ཡོད་རེད། གཅིག་དེ་ཡུ་རོབ་ལ་ཡོད་རེད། གསུམ་པ་དེ་ད་འདི་ཨ་རི་རེད། བྱས་ཙང་ཨ་རིའི་གི་གནས་བབ་དེ་ན་འདས་པའི་ལོ་གཅིག་དང་ཕྱེད་ཀ་ཞིག་ལ་ཀུན་དགའ་ལགས་ཕར་རྡ་རམ་ས་ལར་ཕེབས། ཨ་ནི་དེ་ནས་ཚུར་དེའི་བར་དེ་ང་ཚོ་ལས་བྱེད་ཅིག་བསྐོས་མ་ཐུབ་བྱས་ཏེ་ལྷག་པ་རེད། ད་ད་ལོ་ཕྱི་ཟླ་7་པའི་ནང་ཀུན་དགའ་ལགས་ཚུར་ཕེབས་ཡོང་དུས་ཨ་ནི་སྔོན་མའི་གི་འབྲེལ་བ་ཡོད་པ་དང་། ད་ལྟ་དེ་ཚུར་ཕེབས་པའི་རྗེས་སུའང་ཨ་ནི་མི་རེ་ངོ་རེ་ལ་ཡང་ཞལ་པར་བཏང་བྱས་སྐབས་རེ་བའི་ཆུ་ཚོད་དེ་འདྲ་སྐད་བཤད་དེ་ཁོང་ཚོ་གནད་དོན་སྐོར་མ་ཚོ་ནས་འགྲེལ་བཤད་རྒྱབ། དབུ་མའི་ལམ་སྐོར་འགྲེལ་བཤད་རྒྱབ། བོད་མིའི་སྒྲིག་འཛུགས་སྐོར་འགྲེལ་བཤད་རྒྱབ་བྱས། དེ་འདྲའི་ཆ་ནས་ཡིན་པས་ནི་ཁོང་ཚོ་མཁས་པ་དང་ཤེས་ཡོན་ཡོད་མཁན་མང་པོ་ཞིག་བོད་པའི་སྐོར་རྩོམ་རྒྱབ་བྱས་འདུག་སྟོན་ཡོང་ཡ་དེ་གས་དེ་ཁོང་ཚོ་མི་རེ་རེ་རེ་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་ཁོང་ཚོའི་རྩོམ་དེ་ཚོ་ལ་ལྟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བརྒྱ་ཕྲག་ཁྲི་ཕྲག་དེ་འདྲ་ཡོད་རེད། དེ་ཡིན་དུས་ཁོང་ཚོ་མི་རེ་རེ་གི་རྩོམ་དེ་རྒྱ་ནག་ནང་ལ་ཡོད་མཁན་གྱི་རྒྱ་མི་རིགས་མང་པོ་ཞེ་པོ་ཅིག་ལ་ཡ་ང་ཚོ་བོད་པའི་གནད་དོན་སྐོར་སྐྱོང་ཐུབ་ཡ་གི་དེ་བྱེད་དགོས་པ་རེད། ལྷག་པར་དུ་ང་ཚོའི་ནུས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་རྒྱ་རིགས་ལ་འབྲེལ་བ་བྱས་ཏེ་ང་ཚོའི་སྲིད་བྱུས་དེ་རྒྱ་རིགས་ཁོ་རང་ཚོ་ག་འདྲ་ཞིག་ཡིན་པ་ཡིན་ནའི་ཚང་མ་ལོག་ལ་གཅིག་པ་གཅིག་རྐྱང་བལྟས་བྱས། མཐོ་དམའ་ཅིག་རེད་པ། གཡས་གཡོན་གང་ཡང་མེད་པའི་ཐོག་ནས་ཚང་མ་ལོ་ལ་གཅིག་པ་གཅིག་རྐྱང་འབྲེལ་བ་བྱེད། ཚང་མ་ལོ་ལ་ཆེ་མཐོང་གཅིག་པ་གཅིག་རྐྱང་བརྩི། ཁོ་རང་ཚོ་ང་ཚོ་ནང་ལོགས་ནས་ཅིག་གནང་དགོས་དགོངས་ངེས་འདི་བཞག་དགོས་ན་ང་ཚོ་མི་མང་ཡང་འབྲེལ་བ་བྱེད་ཀྱི་ཅིག་ལྷག་པར་དུ་ཀུན་དགའ་ལགས་འབྲེལ་བ་བྱེད་པ་ཞིག་ཟིན་དེ་ཅིག་ཞུ་གི་ཡོད། ད་དེ་ནས་ང་ཚོའི་ལས་དོན་གཅིག་དེ་ད་ལྟ་ཕྱིའི་ཁ་གཏད་བཅག་ལ་ནང་རྡོག་རྩ་མ་སྒྲིལ་ན་ཡོང་ཡོད་མ་རེད། དེ་ཡིན་ཙང་ད་ནང་རྡོག་རྩ་སྒྲིལ་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟ་ཡིན་པ་ཡིན་ནའི་འོས་བསྡུ་གི་ཤུལ་དུ་ལྷག་ཅིག་རྫོགས་མེད་པའི་ཚོར་ཞུ་བ་ཅིག་ངས་རྩ་ལས་བྱས་ཚོར་དོན་ཅིག་བྱས་རེད། ད་དེ་དགོས་ཡ་ཡོད་མ་རེད། དགོས་ཡ་ཡོད་མ་རེད། ཁ་དེ་ངས་མི་ནི་སོ་ཊ་ལ་ལབ་རེད། སྤེན་པ་ཚེ་རིང་ཁོ་དེ་བ་དེ་ལྟད་མོ་ལྟ་ཤོག་ཨ་བསམ་པ་དེ་ཡོད་ཀྱི་རེད། རྒྱལ་བ་རིན་པོ་ཆེའི་བཀའ་གནང་རེད། རྟ་རྒྱུག་ཚར་རེད། རྒྱུག་ཡས་ཚར་རེད། རྒྱུག་རྟ་ཡས་ཡོད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཡང་བསྐྱར་དེ་འདྲའི་ཐུགས་འཚབ་མི་ཡོང་ཡ་ཅིག་ང་ཚོས་ཀྱི་ལས་ཀ་བྱེད་སྟངས་བལྟས་རག་ལས་ཀྱི་རེད་མ་གཏོགས་ཅིག་གི་རེད་བ། དགོངས་དག་ཐུགས་བདེན་ཞུ་བ་གཅིག་པོ་ཅིག་ཡོང་ཡ་ཡོང་བ་རེད། ད་ནས་བཟུང་ནས་ང་ཚོས་སྐུ་མདུན་གྱི་ཐུགས་སྒྲུབ་ཡ། ཡང་མིན་ན་སྐུ་མདུན་ཐུགས་དགྱེས་ཡ་ལ་ཆེད་དུ་ལས་ཀ་བྱེད་ཀྱི་ཡིན་པ། ཡང་མིན་ན་སྐུ་མདུན་ཐུགས་འཚབ་ཡོང་བ་ལ་ལས་ཀ་བྱེད་ཀྱི་ཡིན་པ་དེ་སུ་བསམ་ཡ། ད་ལྟའི་ཡིན་པ་ཡིན་ཅིག་ངས་ཅིག་ཡར་བཏང་མར་བཏང་ཅིག་བཤད་ཅིག་ཁོ་གཅིག་རེད་གཉིས་རེད་ཅིག་མང་པོ་བཤད་ཀྱི་ཡོད་པ། དངོས་ཡོད་གནས་ཚུལ་ཡིན་པ་ཡིན་ན། ང་དེ་དོན་གཅོད་ཀྱི་མིང་ཅིག་འཁྱེར་དུས་ཙམ་པ་ལ་ངའི་དོན་གཅོད་ཀྱི་ལས་ཀ་བྱེད་སྟངས་མ་འགྲིག་པ་ཡོང་གི་ཡོད་པ་ཡིན་ན། ཁ་ཐུག་ཁ་ཐུག་ད་རིང་ང་ཚོ་དེ་ཚོང་ཚོགས་ཀྱི་ཡོད་རེད། དེ་ཚང་མ་ཁ་ཐུག་སྐད་ཆ་དྲིས། ང་མི་ངོ་བོ་དེ་སླེབས་རེད། ད་ངས་གསལ་བཤད་བྱས་པ་ཞིག་རེད། ད་དེ་འདྲའི་ཁྱོན་མ་བྱེད་པ་བྱས་མི་ངོ་བོ་ཡོང་དུས་ཙམ་པ་མ་ཡོང་། ཨ་ནི་རྒྱབ་ལོགས་བཀྲ་མ་འདྲ་བཤད་བསྡད་ཅིག་ཅིག་བྱས་རེད་ཅིག་གཉིས་ཅིག་ཅིག་ཟེར་བ་རེད་ཟེར་ཡ་བཤད་བསྡད་པ་ཡིན་ན་དེ་དུས་ནམ་ཡང་ཟླ་བ་དེ་མ་ད་ཁོང་ཚོ་ཐུག་མ་རེད། དེ་རྒྱན་རེད། ད་རྒྱན་མེད་པའི་སྐད་ཆ་དེ་མོ་བ་བྱས། རེད་བ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཡིན་པ་ཡིན་ནའི་མི་མང་གིས་བདམས་བྱས་འགོ་ཁྲིད་ཆགས་རེད་དང་སུད་སི་འགོ་ཁྲིད་ཆགས་རེད། འདི་བློ་བཟང་སེང་གེ་མི་གཅིག་ལ་སྒེར་ལ་དགའ་དང་མ་དགའ་སྐད་ཆ་མ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ང་ཚོ་བོད་པའི་སྤྱི་ཡོངས་ཀྱི་གནས་བབ་དང་འབྲེལ་བ་ཆགས་རེད། དེ་ཡིན་དུས་ཁོང་སྲིད་སྐྱོང་ཕྱག་ལས་གནང་སྟངས་ཀྱི་ཐོག་ནས་འགྲིག་མ་འགྲིག་ཡིན་ན་གྲོས་ཚོགས་ལ་ཡིན་ནའི་དྲི་བ་བཏང་གི་རེད། མང་ཚོགས་ལ་ཕེབས་པའི་སྐབས་ལ་དྲི་བ་བཏང་ཆོག་རེད། ད་དོན་མེད་ཀྱི་རྙོག་དྲ་བཤད་བསྡད་བྱས་པའི་ཆོས་བྱེད་ཡོད་རེད་བ། ད་ང་ལོ་ཕྱིན་པ་ཡིན་ནའི་དེ་ཨ་རི་དོན་གཅོད་མིང་ཡང་བསྐྱར་དེ་རེད། ད་ང་དངོས་སུ་ལས་ཀ་དེ་འཇུག་གི་རེད་མ་གཏོགས་ཅིག་དེ་བ་ཀྲང་ཀྲང་པ་ར་འདྲ་མི་འདྲ་དེ་བཤད་རྒྱུ་ཡ་བྱེད་ལོང་དུས་ཚོད་ཡོད་མ་རེད་བ། ག་རེ་བྲིས་ཡ་ཡོད་ནའི་ཚོགས་འདུ་ནང་ཡོང་སྐད་ཆ་དྲིས། ད་ལྟའི་སྤྱི་ཚོགས་ནང་སྐད་ཆ་མང་པོ་འདུག་ན། བོད་པ་གཅིག་ཌོ་ལར་60་ཆགས་ཀྱི་ཡོད་རེད། ང་ཚོ་བོད་པ་5000་ཅིག་སྤྲད་པ་ཡིན་ན། ད་ཁྲི་དེ་འདྲ་ཟིན་ན་ད་ཡག་ཤོས་རེད་པ། བོད་པ་5000་ཅིག་སྤྲད་པ་ཡིན་ན། ང་ཚོ་ལོ་གཅིག་ལ་ཌོ་ལར་30000་ཆགས་ཡོད། ཌོ་ལར་30000་ཡོད་པ་ཡིན་ན་བྱས་ན་འདི་མི་མང་ལག་པ་གསེར་ཡིན་ཟེར་ཡ་དེ་རེད། ད་གཞན་པ་དེ་ངས་བཤད་མ་བ་བྱས། དེ་བྱུང་བ་ཡིན་ན། ད་ལྟའི་དུས་ཚོད་ལ། ང་ཚོ་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ལས་ཀ་གང་འགྲིག་ཡག་གི་ནུས་པ་འདི་སླེབས་ཐུབ་ཀྱི་མི་འདུག་ག་རེ་ཟེར་ན་དངུལ་ཐབས་ཤེས་བྱས་ནས་གཞི་ནས་ལས་ཀ་ཅིག་བྱེད་ག་བྱེད། ཡང་དངུལ་ཐབས་ཤེས་བྱས་གཞི་ནས་ལས་ཀ་བྱེད་ག་འགྲོ་དུས་བང་འགྲིག་པོ་ཁྱོན་ཡོང་ཐུབ་ཀྱི་མི་འདུག་འཆར་གཞི་ལྡན་པ་ཞིག་ཡོང་གི་མི་འདུག་དེ་འདྲའི་ཅིག་ལོ་བསྟར་ཆགས་ཡོང་ཡ་ཡོད་པ་ཡིན་ན་འབུམ་གསུམ་གསུམ་གསུམ་ད་དེ་ནས་ཁྲི་གཅིག་ཆགས་པ་ཡིན་ན་འབུམ་ཆུང་ཆགས་ཡོང་གི་འདུག་ལོ་ཆེན་འདི་འདྲའི་ཕྱིན་ནས་ཡོང་ཡ་ཡོད་པ་ཡིན་ན་ཨ་ནི་ང་ཚོ་ལོ་མཇུག་མ་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ལྟ་ནས་བསམ་བློ་བཏང་སྟེ་བང་སྒྲིག་ཐུབ། རེད་བ། འདི་འཆར་གཞི་འདི་ཚོ་ད་ང་ཚོ་ཀླད་པ་རྫོགས་ཡ་ཡོད་མ་རེད། དེ་ཀུན་ལ་ལྟོས་དང་། ཀླད་པ་ཁྱོན་དཔེ་དཀྲུག་བྱ་ཚང་ཁྱོན་གང་ཡིན་གོ་ཡིན་ཡོད་རེད། ང་ཚོ་ལས་བྱེད་གཞན་པ་ཚོ་ཡིན་པ་ཡིན་ནའི་ད་རང་ལ་ང་ཡི་རྫོགས་ཡ་བྱ་ཡོད་མ་རེད། འཆར་གཞི་ང་ཚོ་རྫོགས་མ་རེད། འཆར་གཞི་རྫོགས་མ་རེད། དངུལ་ག་བ་ལ་འགྲོ་སོང་བཏང་དགོས་འཆར་གཞི་ག་འདྲ་དཔེར་ན་གཟའ་མཇུག་འཛིན་གྲྭ་ཚོགས་ཡ་ཡིན་ནའི་རེད། ནཱ་ག་ཚོགས་འདུ་ཚོགས་ཡ་རེད། ཚང་མ་འགྲོ་སོང་བཏང་དགོས་པ་རེད། ད་ལོ་ནཱ་ག་ཚོགས་འདུ་སྦོལ་ཌར་ཚོགས་ཡོད་རེད། བོད་མིའི་སྒྲིག་འཛུགས་ནས་དངུལ་སྐར་མ་གཅིག་ཡོད་མ་རེད། ཚང་མ་ལོ་སྦོལ་ཌར་ས་གནས་ནས་བཏང་གི་ཡོད་རེད། ལོ་མི་50་ཙམ་ཅིག་ཚོགས་འདུ་ཡོང་ཡ་ཕ་གིའི་གཞུང་ནས་གོ་སྒྲིག་ཞུ་ཡ་ཞལ་ལག་གྲ་སྒྲིག་བྱེད་ཡ་ཆ་ཚང་ཅིག་ང་ཚོ་བཏང་གི་ཡོད་རེད། འདི་ཚོ་ཕྲན་ག་དེ་ང་ཚོ་སྤྱི་པའི་གི་དོན་དག་ཡིན་པའི་ཐོག་ནས་དེ་དང་དེ་རིགས་ཨ་ནི་སམ་མར་ཀེམ་འདི་ཚོ་ག་ཚོད་ཞུ་དགོས་རེད། དེ་རིང་ཡང་ང་ལས་འགུལ་སྤེལ་ཡ་ག་རེ་བྱེད་དགོས་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གི་འཆར་གཞི་ལ་ཡ་2017་འདི་ང་ཚོ་ལས་འགུལ་གྱི་ལོ་ཡིན། བཀའ་ཤག་གི་དགོངས་པ་འདི་རེད། དེ་ཡིན་དུས་གཞི་རྒྱ་ཆེ་བའི་ལས་འགུལ་འདི་རེད་སྤེལ་དགོས་པ་ད་2017་ལོ། བྱུང་བ་ཡིན་ན་ང་ཚོ་East Coast་ལ་གཅིག་West Coast་ལ་གཅིག་ཊོ་རོན་ཊོ་ལ་གཅིག་བྱས་ནས་ད་མི་མང་5000་ནས་ཁྲི་གཅིག་བར་ཡར་འཛོམས་བྱས། རེད་བ། ལས་གཞི་རྒྱ་ཆེན་པོ་ཞེ་པོ་དེ་འདྲ་སྤེལ་དགོས་པ་དེ་ཚོར་འགྲོ་སོང་ག་ཚོད་བྱུང་ཡོད་རེད་བ། དེ་ལ་དེ་མཚུངས་ཀྱི་ད་དཔེར་ན་རྒྱ་རིགས་མཉམ་དུ་ཁ་སང་ང་ཚོ་འཛོམས་པ་རེད། ང་ཚོ་གསོལ་ཚིགས་བཏང་ཡང་ཌོ་ལར་2000་མ་གཏོགས་ཡོད་མ་རེད། ཌོ་ལར་2000། ད་ཌོ་ལར་2000་གིས་མི་100་ལྷག་ཙམ་བཏང་དགོས། ད་ཡང་ཐབས་ཤེས་བྱས་མར་ཐབས་ཤེས་བྱས་ཁོང་ལ་ཕར་ཁ་པར་བཏང་ཚུར་ཁ་པར་བཏང་བྱས་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་ཡང་ཕེབས་པ་བྱས། ཨ་ནི་སྦྱིན་བདག་ཅིག་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ནང་བཞིན་མི་སྒེར་ངོ་ཤེས་པ་དེ་བ་གིས་ཡང་གཅིག་སློང་བྱས་ཡང་གཅིག་མར་ཅིག་བྱས་ནས་ད་ལྟ་ཌོ་ལར་ག་ཚོད་འགྲོ་ཡོད་ད་6000་7000་ཅིག་དེ་ཉུང་མཐར་འགྲོ་ཡོད་དེ་དེ་འདྲ་ཅིག་བྱས་བྱས་པ་བཏང་བྱས་དེ་འདྲ་དེ་འདྲ་བྱས་ནས་འགྲོ་ཡ་སུ་ཆགས་འདུག་བ། ཆོས་ལུགས་ལྡན་པ་ཞིག་ཡོང་ས་ཁག་པོ་ཞིག་ད་འདི་ལ་རྣམ་པ་ཚོས་རྒྱབ་སྐྱོར་གནང་རོགས་གནང་། གྲོགས་པོ་དེ་འདྲའི་ངོ་ཤེས་པ་དེ་འདྲ་ཡོང་དུས་ཙམ་པ་ལ་ཁ་ལག་གཅིག་བཏང་གི་རེད། ཆང་བཏུང་ཡ་སྤྲད་གི་རེད། ཚང་མ་བྱེད་ཀྱི་རེད་རོ། དེ་བྱེད་ཐུབ་འདུག་སྐྱེས་སྐར་འདི་ལ་ནི་དེ་ན་མེད། ཚོགས་ཁང་ཅིག་ཏུ་གཟའ་སྤེན་པ་ཉི་མ་དེ་རག་གི་མི་འདུག་ཟེར་བ་ལས་དང་སྐྱེས་སྐར་དང་ཆང་ས་དང་དེ་འདྲ་འདུ་འཛོམས་འདུ་འཛོམས་ཀྱི་དེ་ལ་དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་བྱང་ཨ་མི་རི་ཀ་ནང་ལ་བྱང་ཨ་མི་རི་ཀའི་བོད་མིའི་ཆེད་དུ་མི་རིགས་ཀྱི་ཆེད་དུ་རྩ་དོན་གྱི་ཆེད་དུ་ཟླ་བ་རེ་རེ་རེ་ལ་ཌོ་ལར་5་5་ཅིག་ཕུལ་རོགས་བྱས་པ་ཡིན་ན། དེ་ཡང་དེ་རིང་ཁྱེད་ཚོ་དེ་འཛོམས་མཁན་དུ་གཅིག་པུ་མ་ཡིན་པ་བྱས་ཨ་ནི་མི་དང་མི་ལ་འགྲེལ་བཤད་རྒྱབ་བྱས་ར་འཆར་གཞི་བཟོ་ཡས་དེ་ག་དེ་ང་ཚོ་དོན་གཅོད་ལས་ཁུངས་ནས་བཟོ་གི་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་པ་ཆོལ་ཁའི་དགོངས་པ་བཞེས་བྱས་གནང་དགོས་རེད། ཐག་གཅོད་ཡས་དེ་ལས་འཆར་ག་རེ་ག་རེ་བྱེད་དགོས་ཀྱི་འདུག་ག་རེ་གལ་ཆེ་ཡ་འདུག་དེ་ཚོ་བང་སྒྲིག་ཡ་ཚང་མ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་རང་ལ་ཡང་གཏན་འཁེལ་བྱས། ད་དེ་དངུལ་ཡོང་ས་དེ་བསྡུ་སྟངས་ག་འདྲ་འདུག་གི་རེད། ད་ག་ཤེད་ཟེར་ན་དང་བླངས་དཔྱ་དངུལ་མཉམ་དུ་ཡར་བསྡུ་ན་ཟེར། ད་དང་བླངས་དཔྱ་དངུལ་མཉམ་དུ་བསྡུ་ན་ཡང་ཕ་གིར་གཅིག་སྤྲད་འདུག་གི་ད་དེ་ག་རེ་བྱེད་དགོས་ན་ཟེར་ཡང་སེམས་དོགས་པ་ཞིག་སླེབས་ཀྱི་རེད་བ། དེ་དགོས་འདུག་མི་འདུག་ཡང་མིན་ན་ང་ཚོ་བྱང་ཨ་མི་རི་ཀ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆུང་གི་ཚོགས་གཙོ་ཚང་མ་ལོ་དེ་གི་ཨེག་སི་ཨོ་ཕི་ཤི་ཡོ་མཚན་གནས་ཀྱི་ཚོགས་མི་བྱས། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ནོན་པོ་རོ་ཕིཊ་དེབ་སྐྱེལ་གསར་པ་ཅིག་བྱས། ཨེ་ཀའུན་ཊི་གཅིག་རང་བྱས་བྱས་ཨ་ནི་བོད་མི་ཚང་མ་ལོ་རང་རང་ཨེ་ཀའུན་ཊི་དེ་ནང་བཏང་རོགས་ཞེས་ལབ་ན་ཁོ་ཁ་ཐུག་སླེབས་འགྲོ་བ། ཨ་ནི་དེའི་དངུལ་གྱི་སྟངས་འཛིན་དེ་སུས་བྱེད་ཀྱི་རེད། ག་འདྲས་བྱེད་ཀྱི་རེད། རྩིས་ཡིན་དུ་ག་འདྲས་རྒྱག་གི་རེད། དེ་ཚོའི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་རྣམ་པ་ཚོ་ཐུགས་འཚབ་རྩ་བ་ཉིད་གནང་མེད། ཁོ་ང་ཚོ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་ནང་ལོགས་ལ་ཚོགས་འདུ་ཐག་གཅོད་བྱས་རྗེས་འགྲོ་ལུགས་འགྲོ་སྟངས་ཚད་དང་ལྡན་པ་ཅིག་ཡུལ་ཁྲིམས་དང་མཐུན་པ་ཅིག་བཟོ་ཡའི་འཆར་གཞི་ཡོད། ད་འདི་ལ་ལག་པ་བརྡབ་ཀྱི་རེད་བརྡབ་ཀྱི་མ་རེད། དེ་བྱེད་དུས་ད་འདི་ལ་ཡང་མཐུན་འགྱུར་ཡག་པོ་གནང་ཐུབ་ན། ད་ང་ཚང་ལ་མདུན་སྐྱོད་བྱས་བྱས་ལས་ཀ་བྱས་ཕན་ཐོགས་ཡོང་ས་རེད། ཕན་ཐོགས་ཞེ་པོ་ཡོང་ས་རེད། དེ་ད་གཞན་པ་གང་ལ་ད་རང་རེད། ཁོང་ལ་མ་བཤད་ན་བསམ་དགོས་ཟེར་ད་རང་རེད། ཡ་ཡ། ཨ་ནི་དེ་གཞན་པ་འདི་ད་ཁྱེད་རང་གི་དྲི་བ་དང་བསམ་ཚུལ་འདི་ད་རིང་དྲི་བ་ཙམ་མ་དྲི་བ་ཙམ་མེད། མང་ཚོགས་ནང་ལོགས་ནས་ད་ལྟ་ང་ཚོའི་གི་ཐུགས་སུ་ཕྱིན་ནས་བསམ་བློའི་ནང་ཡོད་པ་གང་འགྲིག་ཤག་པ་འདིའི་ཐོག་ལ་ཡང་ང་ཚོས་དེ་འདྲས་དེ་འདྲས་བྱེད་ཐུབ་ན་དེ་འདྲས་དེ་འདྲས་བྱེད་ཐུབ་ན་ཟེར་ཡག་གི་དགོངས་ཚུལ་ཡོད་པ། ཚང་མ་ཞུ་ན་འགྲིག་ཡོད་ན་མེད་ན་ཧ་གོ་མི་འདུག་ཨ་ནི་ང་ཚོ་སྐལ་བ་བཟང་པོ་རེད། བྱང་ཨ་མི་རི་ཀ་ནང་ཡོད་མཁན་ཚོ་སྐལ་བ་བཟང་པོ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་ཡར་ཕེབས་འགྲོ་གི་ཡོད། དགུང་ལོ་ཡར་ཕེབས་འགྲོ་གི་ཡོད་དེ་ཡིན་ནའི་ད་མཛད་འཆར་མང་པོ་ཞེ་པོ་ཅིག་རེད་དེ་བྱང་ཨ་མི་རི་ཀ་ནང་ལོགས་ལ་ཡང་ལོ་གཅིག་ནང་ཐེངས་གཉིས་ཆིབས་བསྒྱུར་གནང་གི་ཡོད། ཨ་ནི་གཅིག་བྱས་ན་ལོ་གཅིག་ལོ་རྗེས་མ་ཐེངས་གསུམ་ཆགས་ཡག་གི་རེ་བ་རེ་ཞིག་འདུག་དེ་ཙང་རྣམ་པ་ཚོས་ཡང་འོ་དེ་རེད། ད་ད་ནི་གནད་དོན་གཅིག་གཉིས་ཤིག་དོལ་རྒྱལ་གྱི་གནས་ཚུལ་འདི་རེད་བ། ད་ངས་ད་གིན་གོང་དུ་ཞུས་མེད། སྐུ་མདུན་ལ་མཚན་སྨད་ཞུ་མཁན་དང་རེད་བ། ལྟ་བ་ལངས་ཕྱོགས་མི་འདྲ་ཡོད་ན་ང་ཁྱད་པར་ཁུ་ཚོར་ཞིག་མེད། ཡིན་ནའི་ང་དོན་གཅོད་ཡིན་པའི་རྒྱུ་མཚན་ལ་བརྟེན་ང་ང་རང་སྒེར་གྱི་ཡིད་ཆེས་ཡོད་པ་དང་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་འདི་འདི་དགོས་པ་རྒྱུ་མཚན་ཡོད་པ་དང་འདི་བཤད་ཡ་དེ་ངའི་ལས་འགན་རེད། འདི་ལས་འགན་དེ་ངས་སྒྲུབ་ཀྱི་རེད། ངས་འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ལྟ་བ་ལངས་ཕྱོགས་གཞན་པ་ལ་མ་དགའ་བ་གི་རྣམ་པ་དེ་བསྒྲུབས་པ་ཡིན་ན་འདི་ཕན་ཐོགས་ཀྱི་ཡོད་མ་རེད། རེད་བ། བྱས་ཙང་ང་ཚོ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་བསམ་པ་ལ་རང་བཙན་གྱི་ལྟ་བ་འཁྱེར་མཁན་ཡིན་པ་ཡིན་ནའི། རྒྱ་ནག་ལ་ཕར་ཁ་གཏད་བྱས་ལས་འགུལ་སྤེལ། དབུ་མའི་ལྟ་བ་འཁྱེར་མཁན་ཡིན་ནའི་ རྒྱ་ནག་ལ་ཕར་ཁ་གཏད་བྱས་ལས་འགུལ་སྤེལ། ང་ཚོ་ནང་ལོགས་ལ་གདོང་ཐུག་རྒྱག་ཡ་གི་ལས་འགུལ་དེ་རྩ་ནས་མ་སྤེལ་བྱས། ད་ངས་དོན་དག་སྙིང་པོ་འདྲ་བོ་ཚང་མ་བཤད་ཚར་དུས་རིན་པོ་ཆེ་ཞི་གནས་ཐེབས་པ། དེ་ན་འདུག་སེ་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་ང་རང་ཚོའི་གི་ནུས་པ་འདི་མཉམ་སྤུངས་བྱེད་དགོས་ཀྱི་ཡོད་ན། མཉམ་དུ་སྤུངས་ཟེར་དགོས་རེད་ཟེར་བ་དང་མཉམ་དུ་གཏོར་ཟེར་དགོས་མ་རེད་བ། དེ་ལ་མཉམ་དུ་སྤུངས་དགོས་ཀྱི་ཡོད་ན་ལྟ་བ་ལངས་ཕྱོགས་གང་ཡིན་མིན་ལ་མ་ལྟོས་པའི་གི་སོ་སོའི་གི་ལྟ་བ་ལངས་ཕྱོགས་དང་མཐུན་པའི་གི་ལས་གཞི་ག་རེ་སྤེལ་གྱི་ཡིན་ན་རེད། ཡིན་ན་བོད་པ་ནང་ཁུལ་རྩོད་པ་རྒྱག་ཡ་དེ་རྩ་བ་ཉིད་ནས་མ་བྱེད། ཆོལ་ཁའི་ནང་ཁུལ་ཡིན་ནའི་འདྲ་འདུག་ལྟ་བ་ལངས་ཕྱོགས་མི་འདྲ་ཡིན་པ་ཡིན་ནའི་འདྲ་འདུག་ཕོ་མོ་ཡིན་པ་ཡིན་ནའི་རེད། རྒན་གཞོན་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་ཕྱོགས་གཅིག་ལ་ཕར་འགྲོ་ཐུབ་ཡ་གི་འབད་བརྩོན་འདི་གནང་རོགས་གནང་། ད་འདི་ཡིན་པའི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་དྲིན་ཆེ་ཅིག་ང་ཚོ་ཞུ་ཡོད་མ་རེད། བྱས་ཙང་ང་ཚོ་ཞུ་རེད། གང་ལྟར་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་ཐོག་ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་31་ཉིན་མོ་དེ་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་ཐུབ་མེད་ན། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཟེར་ཡས་དེ་ཡོང་ཡ་ག་རེ་ཡོད་མ་རེད། དེའི་སྐབས་ལ་ཀ་ལིམ་པོང་དང་རྡོ་རྗེ་གླིང་གི་བོད་པ་ཚང་མ་ཕར་ལོག་ཡ་རྒྱ་གར་གཞུང་གིས་ཇུས་བསྒྲིགས་ཚར་བ་རེད། སྐུ་མདུན་ཞབས་སོར་འཁོད་པ་དང་ཚང་མ་ལྷོད་ཤིག་ཕྱིན་པ་རེད་བ། འདུག་སེ་དེ་ཡིན་དུས་ཙམ་པ་དུས་དེ་ནས་བཟུང་སྟེ་གང་ལྟར་བར་དུ་ད་བརྗོད་ན་ད་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ཞིབ་ཕྲ་འགྲོ་མ་བ་བྱས་མ་ཤེས་པའི་རྩ་བ་ཉིད་ནས་ཡོད་མ་རེད། དེ་བྱས་ཡིན་ནའི་ད་སྐུ་མདུན་གྱི་མཛད་རྗེས་དེ་འདྲ་ཅིག་རླབས་ཆེན་ང་ཚོ་འདི་ལ་བཀའ་དྲིན་ཆེན་པོ་དེ་འདྲ་ཅིག་སྐྱོང་བའི་རྗེས་ལ། ད་དུང་སྐུ་མདུན་འདི་ཡང་མཚན་སྨད་ཞུ་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་གྲས་ལ་འདི་ངས་དུས་ནམ་ཡང་དུས་ནམ་ཡང་ཁས་བླངས་ཐུབ་མ་རེད། དེ་ཚོ་འདི་ལ་གདོང་ལེན་མ་བྱེད་དགོས། དེ་ཡིན་དུས་ཙམ་ལ་དེ་དང་འབྲེལ་བའི་ཐོག་ནས་ད་དོལ་རྒྱལ་རྗེས་འབྲང་པ་ཚོའི་གནས་ཚུལ་རེད། དོལ་རྒྱལ་རྗེས་འབྲང་པ་ཚོ་ཡིན་པ་ཡིན་ནའི་ད་བར་ལམ་ནས་གནས་ཚུལ་འགྱུར་བ་དེ་ཕྱིན་བསྡད་ཡོད་རེད། འགྱུར་བ་དེ་ཕྱིན་བསྡད་ཡོད་རེད། ཁོ་ཚོ་ད་ལྟའི་ཕྱི་ཟླ་6་པ་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་དེ། ད་མགོ་སེར་དེ་ཚོ་ཁོ་ཚོ་མཉམ་དུ་ཡོང་ཡ་མཚམས་བཞག་ཤག་ཝ་ཤིང་ཊོན་ཌི་སི་ཕོ་བྲང་དཀར་པོའི་ཕྱི་ལོགས་དེ་ཁོ་ཚོ་མི་དྲུག་རེ་བདུན་རེ་གཅིག་གིས་ཤོག་གུ་བཀྲམ་ཡ་གི་ཉིན་མོ་དེ་ནས་སྤེལ་བ་རེད། ཨ་ནི་དེ་ནས་National Endowment for Democracy དམངས་གཙོ་ཐེབས་རྩའི་གི་དེ་སྐུ་མདུན་ཆིབས་བསྒྱུར་གནང་ནས་དེ་འདིའི་ཕྱི་ལོགས་དེ་མི་ད་རང་དྲུག་བདུན་གྱི་གྲལ་སྟར་ཅིག་འཁྱེར་ནས་བསྡད་ཤག་དེ་མ་གཏོགས་གཅིག་གིས་དེའི་རྗེས་ནས་ཡང་ལོས་ཨན་ཇེ་ལེས་དེ་རེད། ཨ་ནི་སེ་ཀ་ར་མེན་ཊོ་དེ་ག་ཚོད་ང་བཅར་ཡིན། ཨ་ནི་ཡུ་ཊ་དང་ཨིན་ཌི་ཡ་ན་དེ་བ་ལ་མང་པོ་ཕྱིན་བྱུང་ཡོད་མ་རེད། ཨ་ནི་ད་ལྟ་ཉེ་ཆར་སྐུ་མདུན་ཕ་གིའི་ཡོ་རོབ་ཆིབས་བསྒྱུར་གནང་བའི་སྐབས་ཡིན་ནའི་མང་པོ་ཕྱིན་བྱུང་ཡོད་མ་རེད། ད་དེ་ཚོ་ད་ལྟའི་མུ་མཐུད་ནས་ང་ཚོ་བསམ་ཤེས་ཡག་པོ་བསམ་ཤེས་ཡག་པོ་ཅིག་བྱས་ནས་རྒྱ་ནག་གི་གཡོ་སྒྱུ་དང་བཀོད་ཇུས་འོག་ལ་མ་ཕྱིན་པ་བྱས་བྱས། ར་སོ་སོ་སོའི་གི་ད་དོལ་རྒྱལ་བློས་བཏང་ཐུབ་མེད་ན་ད་བློས་བཏང་མ་ཐུབ་ད་བྱས་ག་ཡོད་མ་རེད། ར་ཤི་ཚར་བའི་རྗེས་ལ་ག་པར་སླེབས་ཀྱི་ཡོད་མེད་དེ་སོ་སོས་ཧ་གོ་དགོས། ད་དེ་བྱས་ཡོད་མ་ད་མགོ་ཚོས་ལ་མ་ཚོས་ལ་འགྲོ་གི་ཡོད་པ་ཡིན་ན། ང་ཚོ་ལ་ཡ་ཅིག་བླ་མ་སྤྲུལ་སྐུ་ཡོད་རེད། དགེ་བཤེས་ཡོད་རེད། དེ་ཚོ་སྐད་ཆ་དྲིས་ཀྱི་ནས་རེད། སོ་སོ་འགྱུར་བ་བཏང་རོགས་བྱས་ན་ཡག་ཤོས་རེད། ད་དེ་ནས་ད་དུང་དོལ་རྒྱལ་མུ་མཐུད་བསྟེན་གྱི་ཡིན་ཟེར་བ་ཡིན་ན་བོད་པའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐུ་མདུན་ལ་ཡང་གསུང་ཆོས་སྐབས་ལ་མ་བཅར་བ་བྱེད་ཟེར་དེ་བླ་སློབ་ཀྱི་དམ་ཚིག་ལ་གནོད་ཀྱི་ཡོད་ན་དམ་ཚིག་ལ་གནོད་པའི་རྒྱུ་མཚན་བརྟེན་ནས་སྐུ་ཚེ་ལ་གནོད་ཀྱི་ཡོད་རེད། དེ་ཚོ་འདི་མ་བཅར་བྱེད་ཞུ་གི་ཡོད། ད་དེ་འདྲའི་ཅིག་མགོ་ཚོས་བྱས་ད་སོ་སོ་ག་རེ་བྱེད་ཀྱི་ཡིན་ན་བྱས་བྱས་རྙོག་དྲ་མེད་པ་ཞིག་འདུག་བསྡད་བསྡད་ན་ནི། ཡག་ཤོས་རེད་དང་། རེད་བ། ཡག་ཤོས་རེད། དེ་ལ་མ་བྱས་ཡིན་ནའི་ད་སྐུ་མདུན་ཆིབས་བསྒྱུར་གནང་ས་ལ་འགྲོ་བ་འདི་ཡང་གལ་སྲིད་ཟང་ངེ་ཟིང་ངེ་བཟོ་ཡག་གི་ཐབས་ཤེས་འདྲ་བོ་དེ་བྱས་པ་ཡིན་ན་ང་ཚོ་སྒྲིག་འཛུགས་ངོས་ནས་རེད། མང་ཚོགས་ངོས་ནས་དེ་སྔ་ཡིན་པ་ཡིན་ནའི་ཧུར་ཐག་ཐག་གནང་ཡོད་རེད། མ་འོངས་པ་ཡིན་ནའི་ང་ཚོ་ཧུར་ཐག་ཐག་བྱེད་དགོས་པ་རེད། ད་ད་ལྟ་མར་འཇམ་རུ་ཕྱིན་བཞག་ཟེར་ན་ནི་ང་ཚོས་དོ་སྣང་སྤྲད་ཡ་དེ་ཉུང་རུ་མ་ད། ང་ཚོས་དོ་སྣང་སྤྲད་ཡ་དེ་གི་སུས་ག་བ་གོམ་པ་རྒྱག་གི་འདུག་ག་རེ་བྱེད་ཀྱི་འདུག་སྒྲིག་འཛུགས་ག་བ་བཙུགས་འདུག་འདི་སུ་རེད། ཆ་ཚང་ལོ་ང་ཚོ་བལྟས་བསྡད་ཀྱི་མ་རེད། དོན་གཅོད་ལས་ཁུངས་འདི་ཚོ་མིག་བཙུམ་ཨ་མཆོག་བཙུམ་བསྡད་ཀྱི་མ་རེད། རྩ་བ་ཉིད་ནས་མ་རེད། ད་དེའི་སྒང་ལ་རྣམ་པ་ཚོས་ཀྱི་ས་གནས་སོ་སོ་སོར་གནས་སྟངས་ག་རེ་ཆགས་ཀྱི་འདུག་ད་ང་ཚོ་ཆ་ཚང་གཅིག་ཝ་ཤིང་ཊོན་ཌི་སི་ནས་མཐོང་ཐུབ་ཡ་ཁག་པོ་རེད་བ། རྒྱང་ཤེལ་ཅིག་འཁྱེར་ནས་མཐོང་ཐུབ་ཡ་ཁག་པོ་རེད། དེ་ཡིན་དུས་རྣམ་པ་ཚོ་ས་གནས་སོ་སོ་སོའི་ནང་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱུས་ལོན་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོ་དོན་གཅོད་ལས་ཁུངས་འབྲེལ་བ་བྱེད་ཀྱི་གསུང་རོགས་གནང་། དེ་ཐུགས་ངལ་གསོས་འདུག་ག་རེ་ཟེར་ན་སྔོན་མ་བདེ་སྲུང་ལས་ཁུངས་གསུང་ཡ་བྱས་ང་ཚོ་ལ་མིག་གཉིས་དང་ཨ་མཆོག་གཉིས་མ་གཏོགས་མེད། ཁྱེད་རང་ཚོ་གི་མིག་དང་ཨ་མཆོག་ཚང་མ་གཉིས་གཡར་བ་ཡིན་ན་ཨ་ནི་ང་ཚོ་མིག་སྟོང་ཕྲག་ཨ་མཆོག་སྟོང་ཕྲག་ཟེར། ཚོགས་ཆེན་ཅིག་ཆ་སྟོང་ཅན་དུ་བྱས་ཆགས་ཀྱི་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད་ད། མི་ཡིན་པའི་ཆ་ནས་ཁོ་ལས་ཁུངས་ཅིག་གི་ལས་དོན་བྱེད་ཕྱོགས་ཀྱི་གཞི་རྒྱ་ཆེ་ཆུང་གང་འདྲ་མ་རེད། འདི་གཅིག་ཐུགས་ཉར་རོགས་གནང་། གཞན་པ་གཅིག་དེ་དེང་སང་རྒྱ་ནག་གཞུང་གིས་ཆེད་མངགས་ད་གདན་འབོད་བྱས་རྗེས་བོད་ནང་ཕྱིར་འགྲོ་བ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཡིན་ནའི་རེད། ཡང་མིན་ན་སོ་སོ་རང་གིས་གང་དུ་གནང་བྱས་ད་ཅིག་ཕ་མ་སྤུན་ཀྱག་ཐུག་དགོས་ཡིན་ནའི་རེད། ཡང་མིན་ན་ཕན་པ་ལས་གཞི་དེ་འདྲ་ཡོད་པའི་རྒྱུ་མཚན་དེ་འགྲོ་དགོས་ཡ་དེ་འདྲ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ང་ཚོས་རྒྱ་ནག་ལ་མགོ་བཏགས་ནས་འགྲོ་མཁན་ཚོ་ཡིན་པ་ཡིན་ན་ང་རང་ཚོ་ལྟ་རེས་ཚོགས་འདུ་ཞིག་ཡོད། འདི་ག་འདྲ་བྱེད་དགོས་ཡོད་འདི་ང་ཚོ་ཤེས་ཀྱི་རེད། དེ་མ་ཡིན་པ་ར་གནས་སྟངས་ཀྱི་འོག་ནས་བོད་ལ་འགྲོ་དགོས་བྱུང་བ་ཡིན་ན། ང་ཚོ་དོན་གཅོད་ལས་ཁུངས་ལ་འབྲེལ་བ་གནང་སོང་གནང་རོགས་གནང་། འདི་ཞུ་གི་ཡོད་ཟེར། ཚུར་སླེབས་པའི་རྗེས་ལ་ཨ་ནི་གནས་སྟངས་འདི་འདྲ་ཞིག་རེད་ཤག་ཟེར། ང་ཚོས་བཤད་པ་ཡིན་ན་ཁེ་ཕན་ག་རེ་ཡོང་གི་འདུག་ཟེར་ན། བོད་ཀྱི་ས་ཁུལ་འདྲ་མི་འདྲ་ནང་ཕྱིན་པའི་གི་ག་ཚོད་ད་བོད་ནས་ཚུར་དངོས་སུ་དེང་སང་ཕེབས་མཁན་ཚོ་ཡིན་པ་ཡིན་ན་སོ་སོའི་ས་ཁུལ་ཙམ་ཞིག་ཚོང་པ་དང་དེ་ཆོས་ཉིད་ཡིན་པ་ན་ས་ཁུལ་མང་པོ་སྐོར་རྒྱག་ཡ་རག་གོ་བ་དེ་མ་གཏོགས་ཅིག་སོ་སོ་ས་ཁུལ་གཅིག་པོ་གི་གནས་སྟངས་མ་གཏོགས་གནས་ཚུལ་མཁོ་སྤྲོད་བྱས་བྱས་ཡོད་མ་རེད། ད་རྣམ་པ་ཚོ་དེ་བ་ལ་བྱང་ཨ་མི་རི་ཀ་དེ་བ་ཕེབས་མཁན་ཚོ་དེ་བ་བྱང་ཨ་རིའི་མི་སེར་ཁེ་ན་ཌ་མི་སེར་བྱེད་དུས་ཙམ་པ་རྒྱ་ནག་དང་བོད་འགྲོ་བའི་གོ་སྐབས་མང་ཡོད་རེད། གོ་སྐབས་མང་ཡོད་དུས་སོ་སོ་ས་ཁུལ་ག་པར་ཕེབས་པ་ཡིན་ནའི་འདི་ལ་ཡ་གཟིགས་སྟངས་འདི་མ་འདྲ་ཞིག་ཏན་ཏན་ཡོང་གི་རེད། ད་འདི་བ་གི་སྤྱི་ཚོགས་ཀྱི་མཐོང་རྒྱ་ཐོས་རྒྱ་དེ་ཡོད་རེད་པ། ཕ་ནས་ཕར་འགྲོ་དུས་ངས་ཁ་སང་གཞོན་སྐྱེས་ཕྲུ་གུ་32ལ་སྐད་བཤད་ཡིན། ནིའུ་ཡོག་ནིའུ་ཇར་སི། གཞོན་སྐྱེས་ཚོ་ལ་ཡ་ང་ཚོ་དམིགས་བསལ་གྱི་དོ་སྣང་བྱས་རྗེས། བོད་རིགས་སྤྱི་མཐུན་ཚོགས་པ་ཚོ་ནང་ལོགས་ལ་ཡ་མ་འོངས་པ་ཁྱེད་རང་ཚོ་འོས་འདེམས་བྱས་པའི་སྐབས་ལ་ཡིན་གཅིག་མིན་གཅིག་གཞོན་སྐྱེས་གཅིག་གཞོན་སྐྱེས་རང་ལ་འབྲེལ་བ་བྱེད་མཁན་གྱི་འཐུས་མི་གཅིག་དགོས་ཀྱི་འདུག་ང་ཚོ་གཞོན་སྐྱེས་བདག་པོ་རྒྱག་མ་ཐུབ་པ་ཡིན་ན། ཨ་ནི་གཞུག་མ་དུས་ཚོད་གཅིག་ལ་ཡ་ཨ་ཁ་ཟེར་དུས་ཚོད་ཅིག་སླེབས་ཐུབ་ཚོད་ཚར་བ་ད། ད་ཁོང་ཚོ་ལ་ངས་ཁ་སང་མི་ནི་སོ་ཊ་ཁོང་ཚོ་གཞོན་སྐྱེས་ཁག་ཅིག་འཛོམས་བྱས་ངས་ཨིན་ཇི་སྐད་ཤ་སྟག་ནང་བཤད་རོགས། ད་འདིའི་རྗེས་ཐོག་ཡང་ང་ལ་དྲ་རྒྱའི་ཐོག་ན་ཚོགས་གཏམ་བཏང་མཁན་དེ་འདྲ་བྱུང་འདྲ། ད་ཁོ་ཨིན་ཇི་རྐྱང་རྐྱང་ནང་ལ་བཤད་པ་ཡིན་ན་ཚོགས་གཏམ་རག་གི་རེད། ཨིན་ཇི་དང་བོད་སྐད་མཉམ་སྤྲེལ་རེས་བཏང་ནས་བཤད་པ་ཡིན་ན་ཡང་ཁོས་གཙང་མ་ཤེས་ཀྱི་མི་འདུག་ཟེར་ནས་ཚོགས་གཏམ་བཏང་གི་རེད། བོད་སྐད་རྐྱང་པ་ནང་ལ་བཤད་པ་ཡིན་ན་མགོ་ཚོས་ཀྱི་མི་འདུག་ཟེར་ནས་ཚོགས་གཏམ་བཏང་གི་རེད། བྱས་གལ་མི་འདུག་དེ་ཚོ་ཚོགས་གཏམ་བཏང་མཁན་གྱིས་བཏང་བ་རེད། ཡང་ཡིན་ནའི་ང་ཚོའི་གི་དོན་དག་དེ་ག་རེ་ཟེར་ན་གཞོན་སྐྱེས་ཚོ་ལ་གཞོན་སྐྱེས་ཚོའི་གི་ལམ་ཁ་གི་ཁ་ཕྱོགས་མ་ནོར་ཡ་དེ་ང་ཚོའི་གི་གནས་ཚུལ་ཏག་ཏག་མཁོ་སྤྲོད་བྱེད་དགོས་ཧ་ཅང་གལ་ཆེན་པོ་རེད་ཤག་ཁ་སང་ཆུ་ཚོད་2དང་ཕྱེད་ཀ་དུས་ཚོད་བཏང་བ་ཡིན། རེད་བ། ཆུ་ཚོད་2དང་ཕྱེད་ཀ་དུས་ཚོད་བཏང་བྱས་བོད་ནང་ལོགས་ཛ་དྲག་གནས་སྟངས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྤྱིའི་སྒྲོམ་གཞི། ལས་ཀ་བྱེད་སྟངས་ག་འདྲ་ཞིག་རེད། ལྷན་ཁང་ག་ཚོད་ཡོད་རེད། ཁོང་ཚོའི་ཀ་བ་གསུམ་འགྲོ་སྟངས་ག་འདྲ་རེད། ཚང་མ་ཅིག་འགྲེལ་བཤད་བརྒྱབ། ཨ་ནི་དེ་ནས་ང་ཚོ་བྱང་ཨ་མི་རི་ཀའི་དོན་གཅོད་ལས་དོན་ཚོ་འགྲེལ་བཤད་བརྒྱབ་ཚུལ་ཚང་མ་ང་ཚོ་དོ་སྣང་ཆེན་པོ་ཞེ་པོ་ཅིག་ཉན་གྱི་འདུག་རེད་བ། དེ་ཡིན་ཙང་སྐབས་རེ་སྐབས་རེ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཡོད་རེད། མཚམས་མཚམས་ད་གཞོན་སྐྱེས་ཚོས་ཚང་མ་ང་ཚོ་གཞོན་ནུ་ཚོགས་པ་དང་SFT་དང་SFT་མ་ཡིན་པ་དེ་ཚོ་སྐད་བཤད་པ་མ་རེད། སྐབས་རེ་སྐབས་རེ་གཞོན་སྐྱེས་རང་མར་འགན་སྤྲད་བྱས་ཁྱེད་རང་ཚོ་འདི་བྱེད་ཤོག་ཨ་ཟེར་བྱས་པ་ཡིན་ན། གཞོན་སྐྱེས་ཚོས་ང་ཚོ་ལ་ཡིད་ཆེས་ཤིག་བྱེད་ཀྱི་འདུག་ཨ་བསམ་བསམ་ཞིག་སླེབས་བྱས་རང་བཞིན་གྱིས་སེམས་ཐག་ཉེ་རུ་འགྲོ་དགོས་པ། དེ་མ་གཏོགས་ས་ཁུལ་གཞན་པ་ནང་ཕྱིན་དུས་ཚོད་ལབ་ཀྱི་འདུག་ད་རྒན་པ་ཚོ་ཚོགས་འདུར་འགྲོ་ན་ཁོ་རང་ཚོ་གི་སྔོན་མའི་གི་སྒྲུང་དེ་འདྲ་རྐྱང་རྐྱང་དེ་བཤད། ཨ་ནི་ནང་ཁུལ་མ་མཐུན་པ་དེ་འདྲ་ཤ་སྟག་ཅིག་བཤད་དེ་དུས་ཚོད་འཕྲོ་བརླག་ཞེ་པོ་བཏང་གི་འདུག་དེ་ལས་ད་བྷ་སི་ཀེ་ཊི་བོལ་རྩེ་ན་སྐྱིད་པ་འདུག་ཟེར་གྱི་འདུག་ད་དེ་འདྲའི་མི་ང་ཚོ་གཞོན་ནུ་གཞོན་སྐྱེས་ཚོ་ལ་འགན་འཁྱེར་དང་གསོ་སྐྱོང་བྱས་ཏེ་ད་དུས་ཚོད་ཏག་ཏག་ཅིག་བྱས་མ་ཐུབ་ན། ང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད། ཨ་ནི་ལྷག་པར་དུ་གཞོན་སྐྱེས་ནང་ལོགས་ནས་ཅིག་ས་གནས་སོ་སོ་ནང་ལ་འགན་འཁྱེར་ཐུབ་མཁན་ག་ལ་གང་འཚམ་ཚད་ལྡན་དེ་འདྲ་བྱུང་བ་ཡིན་ན་ཚོགས་རྒྱུན་ཆིབས་བསྒྱུར་སྐབས་ལ་ཡང་གཞོན་སྐྱེས་རང་ལ་ཡང་བཀའ་སློབ་གནང་ཡག་དེ་ང་ཚོ་གོ་སྒྲིག་ཞུ་ཐུབ་ཀྱི་འདུག་ཟེར་ཞུ་འདུག་དེ་ཚོ་ད་ལས་རིམ་མང་པོ་ཅིག་བྱེད་དགོས་ཡོད་དུས་ཙམ་པ་ལ་ཨ་ནི་གནད་དོན་དེ་དང་མཉམ་དུ་ད་བོད་ལ་འགྲོ་མཁན་ཚོ་གང་ལྟར་ངས་གཞོན་སྐྱེས་ཚོ་དེ་ཁྱེད་རང་ཚོ་བོད་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད། གཞན་པ་ཚང་མ་འགྲོ་གི་ཡོད་རེད་པ། བོད་ལ་འགྲོ་ལོ་གཅིག་ཕྱིན་ལོ་གསུམ་རྗེས་ཕྱིན་བཞི་རྗེས་ཕྱིན་སྔོན་མ་ག་འདྲ་འདུག་ད་ལྟ་འགྱུར་བ་ག་ཚོད་འགྲོ་འདུག་དེ་ཤེས་ཀྱི་རེད་པ། ཨ་ནི་སྤྱི་ཚོགས་གནས་སྟངས་ག་འདྲ་རེད་འདུག་དཔལ་འབྱོར་གནས་སྟངས་ག་འདྲ་རེད་འདུག་རེད་པ། ཨ་ནི་ཅིག་གཞུང་གི་འགྲོ་སྟངས་ག་འདྲ་རེད་འདུག་ཁོར་ཡུག་གནས་སྟངས་འགྱུར་བ་ག་འདྲ་འདུག་ཆབ་སྲིད་རྐྱང་པ་མ་ཡིན་པའི་ཤེས་ཡོན་གནས་སྟངས་ག་འདྲ་ཆགས་འདུག་མང་པོ་ཞིག་སྒང་ལ་རྟོག་ཞིབ་བྱས་ཤག་དེ་གའི་གནས་ཚུལ་ཚང་མ་ལོ་ང་ཚོས་སྒྲུག་བྱས་ང་ཚོས་སྤྱི་ཡོངས་ཀྱི་སྡོམ་ཞིག་བརྒྱབ་ནས་ཨ་ནི་བདེ་སྲུང་ལ་ཡར་ཞུ་དགོས་ནས་བཀའ་ཤག་ལ་ཞུ་དགོས་ནས་དེ་ཁོ་རང་ལ་ཞུ་དགོས་ནས་དེ་ང་ཚོས་དཔྱད་པ་བྱས་རྗེས་འགྲོ་ལུགས་འགྲོ་སྟངས་ཡག་པོ་ཅིག་ཚད་ལྡན་ཡོང་བའི་རེ་བ་ཆེ། ད་དེའི་མཉམ་དུ་ཞུ་བྱས་ན་ད་ད་ལྟའི་དོན་གཅོད་ལས་ཁུངས་འདི་དང་དེའི་གི་ལས་བྱེད་འདི་ན་ཡོད་པའི་ལས་བྱེད་ཚོའི་གི་བསམ་བློ་འཁྱེར་སོ་ཚོ་ག་འདྲ་རེད་འདུག་ད་ལྟ་བར་དུ་ལས་ཀ་ག་རེ་བྱེད་བསྡད་ཀྱི་འདུག་མ་འོངས་པ་བྱེད་ཡག་འཆར་གཞི་ག་རེ་འདུག་དེ་ཚོའི་ཐོག་ལ་སོ་སོ་སོའི་གི་མི་རེ་རེ་རེ་གི་ནུས་པ་ག་རེ་སྤུངས་ཐུབ་ས་རེད་འདུག་རེད་པ། འོ་འདི་ད་ངས་སྡོམ་རྒྱག་ནས་ཞུ་གི་རེད། རྣམ་པ་ཚོ་གསན་འཇོག་ཡག་པོ་གནང་སོང་། དེ་ངས་ཕྱོགས་ཞེ་དྲག་བླངས་ཐུབ་མ་སོང་། དེ་ཡིན་དུས་ད་ལྟའི་ཆར་དྲི་བ་དྲིས་ལན་སྐབས་ཡང་གནས་ཚུལ་ཚང་མ་ཤེས་དགོས་ཡ་དེ་ཡོད་ཡིན་ན་ནི་དྲི་བ་བཏང་གནང་རོགས་གནང་བསམ་གྱི་བྱུང་ན་ཐུགས་རྗེ་ཆེ། རྩ་བའི་ཆ་ནས་ད་ལྟ་སྐུ་ངོ་གིས་འདི་ནང་ལོགས་ལམ་སྟོན་ཕེབས་ཀྱི་རེད། གཙོ་ཆེ་ཤོས་དེ་ད་ལྟ་སྐབས་སུ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ག་རེ་ཞུ་ཡིན་ཞུས་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཡིན་པ་ཡིན་ན་རེད། སྐུ་ངོ་དོན་གཅོད་ཡིན་པ་ཡིན་ན་རེད། འབྲེལ་ཡོད་ཀྱི་ཚོགས་པ་སྐྱིད་སྡུག་ཡིན་ན་རེད། སུས་འགྲིག་གི་མེད་ན། ད་འགྲིག་གི་མེད་པ་དེ་གནས་ཚུལ་དེ་འགྲིག་གི་མི་འདུག་ང་ཚོ་ནང་ཁུལ་ང་ཚོ་སྦྱང་བཤད་བྱས་ནས་ང་ཚོ་བསམ་ཤེས་གནས་ཚུལ་ཕར་ཚུར་བསྡུ་ལེན་བྱས་ནས། དེ་ང་ཚོ་ཅིག་ཚང་མ་གོ་བསྡུར་བྱས་ནས་ཨ་ནི་དེ་ལ་གཞི་བཞག་བྱས་ང་ཚོ་མི་མང་ལ་མར་དོན་ཅིག་ང་ཚོ་གནས་ཚུལ་ཡོང་གི་བསམ་གི་འདུག་མཚམས་མཚམས་ང་ཚོ་བོད་སྤྱི་མཐུན་ཚོགས་པ་གིས་མར་ཅིག་གནས་ཚུལ་བཤད་རྒྱུ་དེ་ཡང་ཚོགས་པ་སྐྱིད་སྡུག་མ་རེད་འགྲོ་ཅིག་ཚུར་བཤད་བསྡད་པ་ཡིན་ན་ཨ་ནི་མི་མང་ལ་གོ་བརྡ་ལོག་པ་ཐེབས་རེད། ད་ནང་བཞིན་དོན་གཅོད་ཀྱི་ལམ་སྟོན་ཞིག་ཕེབས་པ་ཡིན་ན་འདི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མགོ་ཚོས་པའི་ཐོག་ནས་མི་མང་ལ་མར་ང་ཚོའི་ངོས་ནས་ག་རེ་ད་མར་ལམ་སྟོན་ཞུ་དགོས་དེ་གསལ་བཤད་ཞུ་དགོས་དེ་འདི་ང་ཚོ་གནད་འགག་ཆེན་པོ་ཆགས་ཀྱི་འདུག་འོ་འདི་འདྲའི་ང་ཚོ་ལམ་ཁ་ཏག་ཏག་མེད་པ་ཡིན་ན་ང་ཚོ་གི་ནུས་པ་འདི་ད་དུམ་བུ་བཏང་བྱས་ཏག་ཏག་ཅིག་འགྲོ་གི་མི་འདུག་བྱས་ཙང་འདི་འདྲ་ཡོད་དུས་དེའི་རྣམ་པ་ཚོ་ངོས་ནས་མ་འོངས་པ་ང་ཚོ་གི་ད་ལས་འགུལ་སྤེལ་ཕྱོགས་སྐོར་ལ་ང་ཚོ་གི་ད་རྣམ་པ་ཚོ་ངོས་ནས་དམིགས་བསལ་གྱི་དགོངས་འཆར་ཡོད་པ་ཡིན་ན་ཨ་ནི་དགོངས་འཆར་འདི་གནང་རོགས་གྱིས་ཟེར་ཡ་འདི་གཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ནས་ཞོར་ལ་ག་རེ་ཞུ་ན་ད་ང་ཚོ་ངོས་ནས་ད་ལྟ་རྒྱུན་ལས་ང་ཚོ་ད་ཟླ་བ་གསུམ་མན་ཞིག་ང་ཚོ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་རྒྱུན་ལས་ནང་ཁུལ་ནས་ད་ཅིག་ང་རང་ཚོ་ངོས་ནས་ས་གནས་ངོས་ནས་གང་ཐུབ་ཅི་ཐུབ་ང་ཚོ་གི་ད་ནུས་པ་སྤུངས་ཡོང་གི་ཡོད་རེད། ཡིན་པ་ནི་ནུས་པ་དེ་ནང་ལོགས་ལ་རྣམ་པ་ཚོ་གི་ནུས་པ་དེ་ལ་ཆ་ཤས་མ་སླེབས་པ་ཡིན་ན་ང་ཚོ་ནུས་པ་ག་གེ་འགྲོ་གི་ཡོད་མ་རེད། གང་ནས་འཆར་གཞི་ག་ཚོད་བཏིང་བ་ཡིན་ན་རྣམ་པ་ཚོ་མཉམ་རུབ་དང་ཆ་ཤས་མ་སླེབས་པ་ཡིན་ན་ང་ཚོ་ནུས་པ་དེ་ཐོན་ཡོད་མ་རེད། བྱས་ཙང་འདི་འདྲ་ཡོད་དུས་ད་འདས་པའི་ཟླ་བ་གཉིས་དང་ཕྱེད་ཀ་གསུམ་ནང་ལོགས་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་སོང་། ལས་དོན་ག་རེ་ཐོག་ལ་ཡིན་པ་ན་དེ་འདྲ་ཡོད་དུས་མ་འོངས་པ་འདི་ཚོའི་ཐོག་ལ་རྣམ་པ་ཚོ་ངོས་ནས་མུ་མཐུད་ནས་རྒྱབ་སྐྱོར་དང་ཆ་ཤས་ལེན་དེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་ངོས་ནས་ང་ཚོ་རྒྱབ་སྐྱོར་འགོ་ཏུ་སོང་ནས་ཚོགས་པ་ཁ་ཤས་ཡང་དེ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་རྣམ་པར་ཞུ་གི་འདུག་ཨ་ནི་ཡང་ཁ་ཤས་ཡང་དཔེ་མཚོན་ལ་ཁ་སང་ང་ཚོ་ཚོགས་པ་གཅིག་གི་ང་ཚོ་བྱུང་སོང་དེ་དུས། ད་ང་ཚོ་ངོས་ནས་གཅིག་གི་དེ་འདྲའི་དཔལ་འབྱོར་རྒྱབ་སྐྱོར་འགོ་ཏུ་སོང་དུས་ང་ཚོ་ཚོགས་པ་ང་ཚོ་དངུལ་རྒྱབ་སྐྱོར་མེད་པ་ན་ང་ཚོ་རྒྱུན་ལས་ནང་ཁུལ་ནས་ང་ཚོ་བསྡུས་བྱས་ཡ་རྒྱབ་སྐྱོར་ཞུ་གི་དེ་འདྲའི་གསུང་མཁན་དེ་འདྲ་འདུག་དེ་དངོས་གནས་ང་ཚོ་གལ་ཆེན་པོ་ཆགས་འདུག་མཚམས་མཚམས་ང་ཚོ་དེ་འདྲའི་མིག་དཔེ་སྟོན་ཡ་བྱུང་ར། དེ་འདྲ་དུས་ད་དེ་དཔེ་ཙམ་རེད། ཨ་ནི་གཙོ་ཆེ་ཤོས་ང་ཚོ་ད་ས་གནས་ཀྱི་ལས་འགུལ་ཙམ་མ་རེད། ད་ལྟ་དོན་གཅོད་ཀྱི་དོན་གཅོད་ལ་ང་ཚོ་ཡ་ཕྱག་བཏང་ཡ་དང་ལྷག་པར་དུ་ང་ཚོ་གི་ད་བཙན་བྱོལ་སྤྱི་ཚོགས་རེད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་རེད། དེ་ཚོ་ང་ཚོ་ཡ་མཉམ་རུབ་ཐོག་ནུས་པ་སྤུངས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ར། དེ་འདྲ་མཉམ་རུབ་ནུས་པ་དེ་ག་འདྲ་སྤུངས་གི་ད་འོ་དེ་འདྲའི་ཐོག་ནས་རྣམ་པ་ཚོ་ངོས་ནས་ཡང་དེ་རིང་གི་སྐབས་སུ་བབས་ཏེ་ང་ཚོ་ཅིག་དམིགས་བསལ་དགོངས་འཆར་ཡོད་པ་ན་དགོངས་འཆར་ལྷུག་པོ་བྱས་གནང་ཐུབ་ན་གལ་ཆེན་པོ་འདུག་ལྷག་པར་དུ་རྣམ་པ་ཚོ་ངོས་ནས་ང་ཚོའི་འོག་ལ་རྣམ་པ་ཚོ་ཡོད། རྣམ་པ་ཚོ་ཡང་ཚོགས་པ་སྐྱིད་སྡུག་སོ་སོ་ཚོགས་མི་མང་པོ་ཞིག་དེ་འདྲའི་ཐོག་ནས་དམིགས་བསལ་རྒྱུན་དུ་ཚོགས་མི་ཁག་གི་དགོངས་འཆར་དེ་འདྲ་ཡོད་པ་ན་དེ་རིང་དེ་སྤུངས་ཐུབ་པ་ཡིན་ན་ཡང་མ་འོངས་པ་ང་ཚོའི་ལས་འགུལ་སྤེལ་ཕྱོགས་སྐོར་ལ་ང་ཚོ་ཏན་ཏན་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་པ་རེད་འདུག་འདི་འདྲ་ཡོད་དུས་ད་ངས་མར་ཞེ་དྲག་ཞུ་མ་དགོས་བྱས་ནས་ང་ཚོ་དེ་རིང་དགོངས་དག་ཞུ་དགོས་པ་ཡང་མེད། ད་རྣམ་པ་ཚོ་ད་ལྟ་སྐུ་ངོའི་ལམ་སྟོན་ཕེབས་དང་རྣམ་པ་ཚོ་དགོངས་འཆར་ཞེ་དྲག་མེད་པ་ཡིན་ན་ང་ཚོ་ཞལ་ལག་མཆོད་ནས་ཕེབས་རང་ཡིན། སང་ཉིན་མང་ཆེ་ཕྱག་ལས་ཕེབས་དགོས་ཆགས་བསྡད་པ་འདི་འདྲ་འདི་ཞུ་ཡ་ཡིན། ཁྱེད་རྣམ་པ་ད་གིན་ང་ཚོ་ཡུན་རིང་པོ་ཅིག་ཚོགས་འདུ་ཚོགས་པ་རེད། ད་གིན་ཡང་ཕེབས་མ་ཐུབ་མཁན་དེ་འདྲ་ཡོད་ན་ནི་གང་ཞིག་རྣམ་པ་ཚང་མ་ཡོད་པས་ད་གིན་ཚོགས་འདུ། ད་ཚང་མ་ཡང་བསྐྱར་བཤད་དགོས་བྱུང་ན་ཡང་ཆུ་ཚོད་2་ལ་ཆག་དགོས་པ། ཁོ་རང་དེ་བ་རི་ཀོཌ་བྱེད་ས་ཡོད། འོ་དེ།